མ་ཞིང་སྐྱིད་དབང་ལ་ད་བུ་གསུམ་གཅིག་འཁྲུངས་ཡ། ཡང་དམར་ཡག་སྟག་གི་ད་སྙིང་ཁམས་གཅིག་ལ་ཡ། ཡང་མཆེ་སྡེར་དུག་གི་ད་སྤུ་གྲི་གཅིག་གཡུག་ཡ། ང་ཕུ་བོ་གནམ་ལ་ད་བཙན་པོ་གཅིག་ཡིན་ཡ། ཡང་གྲགས་པ་འབྲུག་གི་ད་དབང་ཐང་གཅིག་ལ་ཡ། ཡང་དགེ་འདུན་ལྷུན་གྲུབ་ད་ནོར་རི་གཅིག་བཞི་ཡ། ཡང་གྲི་གི་ཐོག་དགུ་ད་རྒྱལ་བོ་གཅིག་བསད་ཡ། ཡང་རི་རབ་ཁྱུང་གི་ད་གསེར་སྒོང་གཅིག་ལ་ཡ། ཡང་རྩལ་ཆེན་གཤོག་དྲུག་ད་ཡར་རྒྱས་གཅིག་ལ་ཡ། ཡང་ནུ་བོ་ལྷ་བསྟན་ད་བུ་ཁྲིད་གཅིག་རེད་ལ་ཡ། ཡང་མཐོ་བའི་རྒྱལ་ས་ད་བཟུང་ཚུན་གཅིག་ནས་ཡ། ཡང་དྲི་ཡུལ་དཀར་མོ་ད་གླིང་དྲུག་གཅིག་ནས། ད་མྱི་ལ་ནད་མེད་ད་སྐྱིད་ཡིན་གཅིག་རང་ཡ། ཡང་ཞིང་ལ་ལོ་ཏོག་ད་འབྲས་བུ་གཅིག་སྨིན་ཡ། ཡང་ནོར་ལ་གོད་མེད་ད་ར་བ་གཅིག་གང་ཡ། ཡང་དགྲ་ལ་ཧར་འདི་ད་གཏང་མ་གཅིག་ཆོད་ཡ། ཡང་བསྟན་པ་རྒྱལ་སྒོ་ད་འཛུགས་འཛུགས་འཛུགས་བྱས་ཡ། ཞིང་གྲི་གི་ཟེ་ནས་ད་ཅག་ལས་གཅིག་བྱུང་ཡ། ཡང་དེ་འདྲ་ཡིན་ལུགས་ད་བཤད་པ་གཅིག་ཡིན་ཡ། གཏམ་མང་བོ་ཉུང་ལ་ད་བསྡུས་པའི་གཅིག་ན་ཡ། ཡང་རྒྱལ་རབས་ལྔ་ཡི་ད་སྐུ་རིང་གཅིག་ལ་ཡ། ཡང་ཡ་ཐོག་གསེར་གྱི་ད་གདུང་རྒྱུད་གཅིག་སྟེ་ཡ། ཡང་མྱི་ཤི་མ་འགའ་རེ་ད་ཁྱི་ཤི་གཅིག་རེད་ཡ། ཡང་ཁྱི་ཤི་སྟོང་མེད་ད་བྱུང་ལུགས་གཅིག་ལ་ཡ། ད་ད་རུང་དེ་གི་ད་གང་ནས་གཅིག་འཚལ་ཡ། ཡང་སྟོད་ཀྱི་མངའ་རིས་ད་སྐོར་གསུམ་གཅིག་སྟེ། ཡང་སྐུ་བརྒྱ་འོག་ལ་ད་ཤོར་ནས་གཅིག་འདུག་ཡ། ཡང་ད་རུང་ཕྱོགས་མེད་ད་ཁྲིམས་ཀྱིས་གཅིག་བསྡམས་ཡ། ཡང་འབུམ་དམག་མི་འབེབས་ད་ཁ་མེད་གཅིག་རེད་ཡ། ཡང་གཏམ་དང་འདུན་མ་ད་ཞུ་རྒྱུ་གཅིག་མེད་ཡ། ཡང་སྐུ་བརྒྱ་འོག་དང་ད་གྲི་གུ་གཅིག་གཉིས་ཡ། ཡང་ཕམ་རྒྱལ་གྱི་གཞུང་ད་སྔོན་ལས་གཅིག་སྒུག་ཡ། ཡང་གངས་ཀྱི་སེང་གེ་ད་དཀར་མོ་གཅིག་སྟེ་ཡ། ཡང་གངས་རི་བཟུང་བཟུང་ད་གཡུ་རལ་གཅིག་རྒྱས། ཡང་བུ་ཡུག་མི་ཤོག་ད་བསམ་པ་གཅིག་མེད་ཡ། ཡང་ནག་མོའི་རྒྱ་སྟག་ད་ཁྲ་བོ་གཅིག་སྟེ་ཡ། ཡང་མྱི་ཤ་སི་སི་ད་འཛུམ་དྲུག་གཅིག་རྒྱས་ཡ། ཡང་ཤ་མར་མི་རག་ད་བསམ་པ་གཅིག་མེད་ཡ། ཡང་བྲག་གི་ཐང་དཀར་ད་རྒོད་པོ་གཅིག་སྟེ་ཡ། ཡང་འཕུར་རྩལ་ལྗང་ལྗང་ད་གཤོག་དྲུག་གཅིག་རྒྱས། ཡང་ཞལ་ལམ་མི་ཟིན་ད་བསམ་པ་གཅིག་མེད་ཡ། ཡང་སྟག་དམར་གནམ་ལ་ད་བཙན་པོ་གཅིག་ང་ཡ། ཡང་སྟེང་མ་ཅལ་གྱི་ད་དགྲ་ལ་གཅིག་དགོས་ཡ། ཡང་རྒྱལ་ཁ་མི་ཐོབ་ད་བསམ་པ་གཅིག་མེད་ཡ། ཡང་ཅལ་ལ་གར་གྱི་ད་སྡར་མི་གཅིག་བུ་ཡ། ཡང་གསེར་གླིང་སེང་གེ་ད་གྲགས་པ་གཅིག་ལགས་ཡ། ཡང་སྐུ་བརྒྱ་འོག་གི་ད་རྒྱལ་བོ་གཅིག་སྟེ་ཡ། ཡང་འདུན་མའི་སྒོ་གདོང་ད་བྱེད་རྒྱུ་གཅིག་ལ་ཡ། རྒྱ་དཀར་ནག་གཉིས་ཀྱི་ད་མི་ཏོ་གཅིག་ལས་ཡ། ཡང་ཞང་བཙན་གྲི་གུའི་ད་མི་འདྲེན་གཅིག་ལས། ཡང་དེ་འདྲའི་བུ་གཅིག་ད་ཅི་འདྲ་གཅིག་འདུག་ཡ། ང་གནམ་ལ་འཁྲིས་ན་ད་ཨུ་ཏོ་གཅིག་བསམ་ཡ། རྟ་སྤྲིན་དཀར་རྒྱུག་ན་ད་ཨུ་ཏོ་གཅིག་ན་ཡ། གྲི་སོ་ནག་གཡུག་ན་ད་ཨུ་ཆོ་གཅིག་ཏོ་ཡ། ད་ཉི་མ་སང་གི་ད་སྔ་གོང་གཅིག་ནས། ད་ང་རང་གནམ་ལ་ད་བཙན་པོ་རེ་གཅིག་ཡ། ཡང་ཨ་མགོན་ཞྭ་ནག་ད་སྙིག་གཅིག་གཅིག་གཉིས་ཡ། ཡང་བདུད་མོའི་ཐོག་ཚ་ད་དྲག་པ་གཅིག་གསུམ་ཡ། ཡང་སྟག་མོའི་ཐོག་འབྲུག་ད་བཙན་པོ་གཅིག་བཞི་ཡ། ཡང་རང་ཕྱོགས་བུ་རྟ་དར་དུས་ལ་གཅིག་ཤོག་ཡ། ཡང་རྟ་དམག་འབུམ་ཚོ་ད་རེ་རེ་གཅིག་འཆི་ཡ། ཡང་གཞི་འབུམ་དམག་གི་ད་དཔུང་རྒོད་གཅིག་སྟེ་ཡ། ད་ནམ་མཁའ་མཐོ་ཡང་ད་ཡེ་རེ་གཅིག་འཇིག་ཡ། ད་ས་གཞི་ཡངས་ཀྱང་ད་ཡོད་མེད་ཅིག་འདར་ཡ། ད་མཚོ་མོ་ཀླུ་ག་ར་ད་ཡན་ཆད་ཅིག་སྟེ་ཡ། ཡང་འབབ་ཆུ་ཁྲག་ལ་ད་འགྱུར་འགྱུར་ཅིག་བྱེད་ཡ། ཡང་ཤ་མར་ཉི་མ་ད་སྒྲིབ་ལེ་ཅིག་བྱེད་ཡ། ཡང་བྱ་རྒོད་དམར་ལ་ད་སུན་ལེ་ཅིག་བྱེད་ཡ། ཡང་ཁྱི་སྡེ་ཟུར་བྱུང་ན་ད་གླང་རུ་ཅིག་བྱེད་ཡ། གནས་ཕན་འབུམ་བྱུང་རུང་ད་འགྱོད་རྒྱུ་ཅིག་མེད་ཡ། ཕུ་བོ་སྟག་དམར་གནམ་ལྷ་བཙན་པོ་གི་གླུ་བླངས་ནོའི་འཕྲོ་གི། གྲི་གུའི་ཐོག་གི་རྒྱལ་པོ་དེ་ཡང་ཞལ་ངོ་བཟོ་གསལ་ལྷང་ངེ་ཡིན་ཡིན། ངི་ཕུ་བོ་གི་ཞལ་ནོ་ལྟར་བའི་མ་གཏོགས་ལས་རྒྱུ་མེད། རྟ་དམག་གི་བཀོད་སྒྲིག་ཐམས་ཅད་པོ་ཕུ་བོ་རང་གི་གཟིགས་ར། རྒྱལ་པོ་ང་ཡང་དམག་བཀོད་དུ་སོང་ན་ཆོག་གི་ཟེར་ཏེ། ཕུ་བོ་སྟག་དམར་གནམ་ལྷ་བཙན་པོ་དེས། རྒྱལ་པོ་ཁྱེད་ཀྱི་གདན་ས་ནོ་ན་སྡོད། ད་རུང་འབུམ་དམག་ཏུ་རིམ་གྱིས་དཔུང་སྣོན་དགོས་བཏང་ན། དཔའ་རྒྱབ་ཆད་ཀྱི་ལོག་ན་མི་འགྲིག་གི། རྒྱལ་པོ་ཁྱེད་ཀྱི་རྒྱལ་སྲིད་ཀྱི་གདན་ནས་དམག་རྟིང་གནོན་ཡེད་རྒྱུ་ཆོག་ག་རེམ། ང་ར་བློན་ཆེན་ཉག་གསུམ་ར་ཡིན་ནས། རབ་ཡིན་ན་ལོ་1། ཐ་ན་ལོ་2་གི་འཕྲོ་གི། བོད་ལྷ་ལྡན་གྱི་ཆོས་འཁོར་དུ་ཞུགས་གི། མངའ་བདག་གདན་ཁྲི་རྒྱལ་བློན་ཐམས་ཅད་པོ་དམར་གསོད་དུ་བཏང་ཡིན། མཐའ་མའི་མངའ་ཐང་གི་འབྱོར་བ་གོང་དུ་འཕེལ་ནི་ཟིག་རྒྱུ་ནོར་གསར་གི་ཐམས་ཅད་པོ་བྱང་ཕྱོགས་གྲི་གུའི་ཡུལ་ལ་དྲངས་ནས། དབུ་རུ་ཉིན་སྲིབ་ལ་སོགས་པ་ཚང་མ་གྲི་གུའི་མངའ་འབངས་སུ་བཀོད་ནས་ཁ་ཕྱིར་ར་འཁོར་རེ་ཐོན་འགྱོ་ཡི་ལ་ཟེར་ནས། གྱེས་ཁ་དེ་ཐག་བཅད་ལས། དེ་ནས་ཕུ་བོ་སྟག་དམར་གནམ་ལྷ་བཙན་པོ་ར་བློན་པོ་ཉག་གསུམ་དང་བཅས་པས། ཁས་བླངས་ནས་དེ་ཉི་མ་འདི་ར་དུ་བྲོས་ཡི་རང་རང་གི་རྫོང་གི་ནང་བུད་སོང་ཟིག་ཉི་མ་དེའི་ཕྱིར་ཉིན། སྔ་ན་བཤད་ནོའི་དཔོན་བློན་བཞི་བོ་དེས། དྲི་མེད་ཆ་ག་སྨིན་དྲུག་བླངས། དྲི་སྐུལ་ཟླ་ལུང་ཉི་མ་བླངས། ཧ་བ་སྟག་མོ་མཚོ་དྲུག་བདུད་མོ་ཞྭ་ནག་གཤོག་རྒོད་ལ་སོགས་པའི་ཕྱོགས་ནས། ཉི་རྟ་ཧྲག་བསྡུས། རྟ་དམག་འབུམ་ཐུར་བཞི་བསྡུས་ནས། ཚེས་པ་3་གི་ཉི་མ་ཉི་རྟ་གི་རྩིས་གྲངས་བླངས་ཡིན། ཚེས་པ་5་གི་ནངས་མོ་དེ། སྟོད་དབུས་གཙང་གི་ཕྱོགས་སུ་བོད་ཀྱི་ཡུལ་ལ་དམག་དྲངས་བཏང་ཟིག་དེའི་སྐབས་དེ་ཕོ་བྲང་ནང་གི་བློན་པོ་ཆེ་འབྲིང་ཆུང་གསུམ་ཐམས་ཅད་ཀྱི་སྐྱེལ་མ་ཡིན་ནས། ཡུལ་གྱི་མི་དྲག་གོ་རིམ་ཐམས་ཅད་ཀྱི་སྐྱེལ་མ་འགྲན་ཟླ་མེད་ནི་ཟིག་ཡིན་ཟིག་ད་སྔ་ན་བཤད་རྒྱུ། གླིང་གི་དམག་དེ་རྒྱལ་ཁབ་སོ་སོའི་དམག་སྣ་དྲངས་ཡས་བྱང་ཕྱོགས་གྲི་གུའི་ཐོག་འགྱོ་གོ་ནི། བྱང་ཕྱོགས་གྲི་གུའི་ཡུལ་གི་དུ་མ་ཤེས་བོད་ཀྱི་ཡུལ་ལ་དམག་དྲངས་གོ་ནི། དེ་ནས་བྱང་ཕྱོགས་གྲི་གུའི་ཡུལ་གི་དམག་དེ་ཞག་མ་བཅུ་ཁ་ཟིག་སོང་དུས། སྦེ་ར་སོག་པ་རྒྱལ་པོའི་ས་མཚམས་མ་ཐོན་ནས། སྦེ་ར་སོག་པ་རྒྱལ་པོ་དེའི་ས་ཆ་གི་དམག་བྱ་དགོ་ནོ་ལམ་ཡར་རྒྱུ། དབང་མི་གཉིས་མངགས་ནོ། སྦེ་ར་རྒྱལ་པོས་ལམ་བཀག་ན་ཡང་ཁོག་རྒྱུ་མ་རེད། འཐབ་ན་ཡང་ཐུབ་རྒྱུ་མ་རེད། དེ་ཡིན་ན་ལམ་གཡར་བཏང་ནས་དགའ་གི་བསམ་མས་ལམ་གཡར་བཏང་ཟིག་དེ་ནས་ཡང་ཨ་གྲགས་གི་ཡུལ་དུ་ལམ་གཡར་དགོ་གི་ཟེར་ནས། བྱང་ཕྱོགས་གྲི་གུའི་ཡུལ་གི་དབང་མི་གཉིས་ལམ་གཡར་གི་མངགས་དུས། ཤན་པ་སྟོང་ཁོང་འབྲུག་སྒྲ་གི་སེམས་མ། ཨེ་དེ་ཉན་རྒྱུ་མ་རེད། སྐུ་རྒྱལ་བོད་ཀྱི་རྒྱལ་པོ་འདི། བོད་ཆོས་རྒྱལ་མི་དབང་ཆེན་པོའི་གདུང་རྒྱུད་ཡིན་ནི་མི་ཚད། རྒྱལ་པོ་གེ་སར་ཁོང་རིག་ཡང་དད་གུས་ཆེན་པོའི་ནང་ཚགས་སུ་ཡོད་ནི། ལམ་གཡར་བཏང་ན་ཕྱིན་ཆད་རྒྱལ་པོའི་བཀའ་བཀྱོན་ཡོང་ན་ཐང་བསམ་མས། ཤན་པ་སྟོང་ཁོང་འབྲུག་སྒྲ་གི་ལམ་གཡར་ཁ་མ་ཉན་ཟིག་དེ་ནས་གོང་གསལ་གྲི་གུའི་དམག་དཔོན་བློན་བཞི་བོའི་གྱེས་ཁ་ཡིན་ནས། མཐར་མངའ་རིས་ལ་དྭགས་ཀྱི་ཡུལ་དུ་དམག་ཧ་བས། ཚེས་པ་18་ཀྱི་ཉི་མ་ལ་དྭགས་གསེར་མོ་རྫོང་ཟེར་རྒྱུ་དུ་བཟུང་བས། སྟོད་མངའ་རིས་ཡུལ་གྱི་མྱི་སེར་ཐམས་ཅད་ལ་མགོ་སྒུར་གི་བཅུག་གིས་དེའི་ཐོག་གི་རྫོང་བཟུང་བཏང་ཟིག་ འདིའི་སྐབས་འདི་རུ་ཐོག་གི་རྫོང་སྡུག་ར། ཡུལ་གི་མི་ཆེན་ཆ་རེ་དགོང་མོ་འཚོགས་པའི་ཅེ་ཁ་ཡེ་ནས། སྐུ་རྒྱ་བོད་གི་རྒྱལ་བོའི་སྐུ་མདུན་ན། ལྐོག་གི་ཡི་གེ་འཁྱེར་ནོ་ངག་གི། གྲུ་གུ་བཟང་གི་དམག་ཡོང་གི་ཡོད་ཚུལ། ལ་དྭགས་གསེར་མོ་རྫོང་ར། སྟོད་མངའ་རིས་མི་སེར་ཐམས་ཅད་པོ་དབང་དུ་བསྡུས་བཏང་ཚུལ། ད་འོང་དེའི་མི་ཚད་ཆོས་འཁོར་ལྷ་ལྡན་གི་མཐའ་ལ་ཐུག་གི་བར་དུ། བྱང་ཕྱོགས་གྲུ་གུའི་དམག་ཧབ་གི་ཡོད་ཚུལ་གི་ལོ་རྒྱུས་དུ། ཁ་རོག་ལྐོག་གི་ཡི་གེ་བྲིས། དབང་མི་གསུམ་གི་ལག་བཞག་གིས་སྐུ་རྒྱ་བོད་གི་ཡུལ་ལ་མངགས་བཏང་ཟིག། དེ་ནས་སྐུ་རྒྱ་བོད་ཀྱི་རྒྱལ་པོ་དེས། ཡི་གེ་དེ་རིག་ནས་ར་གཙང་གཡས་རུ་ར། རུ་ལག་གི་ལས་དམག་རུ་རེ་ལ་གཏོང་དམག་15་རེ་བཀོད་སྒྲིག་མཛད་ལས། ཞག་མ་བདུན་གི་གོང་དུ་དམག་འཚོགས་དགོ་ནོ་གི་བཀའ་ཁྱབ་གནང་ངས། དེ་ནས་ཞག་མ་བདུན་འགོར་ནོའི་ནངས་མོ། དང་པོ་གཡས་རུའི་དམག་དཔོན་དར་མ་རྡོ་རྗེ་མཆོག་རབ་ར། འགོས་རྡོ་རྗེ་རྣམ་རྒྱལ་གཉིས་ཀྱིས། དཔའ་རོགས་ལ་མང་རྗེ་ལྷ་བཟང་ར། གཙང་སྲས་གྲགས་པ་ལྷུན་གྲུབ་གཉིས་ཀ། རུ་དར་ནག་པོ་སྙིང་ག་ཤ་ཆུང་བྲིས་ཡོད་ནས། སྐྱེར་ཀ་གོང་ཁྲ་རུ་རྟ་མཚལ་ལ་ཉེར་བཏགས་ར། སྔོན་པོ་གཡུ་རྟ་དང་བཅས་པ་ཞོན་ནས། གཡས་རུ་ལས་དམག་15000་དུ་དཔུང་ལ་ཉེ་སྐྱེས་འཆབ་པ་ལྟར་དུ་བོད་ཀྱི་དམག་ཏུ་ལམ་མ་བུད་བཏང་ཟིག། དེའི་རྫ་ཐ་ར་ཡང་། རུ་ལག་སྟོད་སྨད་ཀྱི་དམག་དཔོན། འབྲོ་རྒྱལ་མཚན་སེང་གེ་ར། ཁྱུང་དགྲ་འདུལ་དབང་ཕྱུག་གཉིས་ཀྱི་དཔའ་རོགས་ཨ། མཆིམས་གཡུང་དྲུང་ལྷ་གཟིགས་ར། ལྕོག་རོ་གཡུ་འབྲུག་ཐོག་བཙན་གཉིས་ཀ། རུ་དར་ར་སེང་དཀར་གནམ་མཆོང་། དཔའ་དར་ནག་པོ། རུ་རྟ་ངང་བ་གཡུ་རྔོག་ལ་སོགས། རོགས་པ་རྔོག་ནག་དང་བཅས་པ་ཞོན་ནས། རུ་ལག་སྟོད་སྨད་ཀྱི་དམག་ཁྲི་ཚོ་གཅིག་ར་སྟོང་ཚོ་ལྔ། སྒང་ཟིལ་ལ་སེར་རྒོད་འགྲིབ་པ་བཞིན་དུ་ཡང་བོད་ཀྱི་དམག་རེད། དེ་ནས་བོད་ཀྱི་དཔུང་དེ་དག་ཉིན་མཚན་གཉིས་ཀ་བཤལ་རེ། གཉའ་ནང་ཟེར་རྒྱུའི་ས་ཆ་དེ་འབྱོར་དུས། གཡས་རུའི་དཔུང་དམག་དེས་གཉའ་ལམ་གསུམ་པོའི་རྫོང་ཟེར་རྒྱུ་དེ་བཟུང་འདུག། ཁས་ལེན་འདྲ་འཛིང་ཆ་ཐམས་ཅད་པོ་ཁྲིགས་སེ་གྲ་འགྲིག་ཡིན་ནས། ཡང་བོད་ཀྱི་རུ་ལག་གི་དཔུང་དམག་དེས་ཁྲ་མོ་རྫོང་ཟེར་རྒྱུ་དེ་བཟུང་བའི་གོང་ལྟར་དུ་སོ་བ་བཞག་གི་བསྡད་ཡོད་གི། གཡས་རུའི་ཕྱོགས་ཀྱི་ཧྲག་མཐའི་རྟ་དམག་600་ཐམ་པ་སོ་བ་མངགས་གི། རུ་ལག་གི་ཕྱོགས་ནས་ཡང་དེ་ལྟར་བོས་ནས་སོ་བ་བཏང་ངེ་བསྡད་ཡོད་གི། དེ་ནས་ཞག་མ་གསུམ་འགོར་ནོའི་གོང་ཐོག་དེ། བྱང་ཕྱོགས་གྲུ་གུའི་དམག་ཐམས་ཅད་པོ་ཡང་དེ་འབྱོར་རེ། ཐང་དཔལ་མོ་ཐང་གི་དཔལ་ཐང་ཟེར་རྒྱུ་དེ་གི་འབུམ་སྒོར་བརྒྱབ་བས། ཉི་མ་དེའི་ཕྱི་ཉིན་སྐྱ་རེངས་ཤར་ཙམ་དུ། གྲུ་གུའི་དཔུང་དམག་ཐམས་ཅད་པོ་གཙང་གཡས་རུ་ར། རུ་ལག་སྟོད་སྨད་ཀྱི་སོ་བ་ཐམས་ཅད་ཀྱི་ཐོག་ཐོན་ནས། སོ་བ་ཁག་གཉིས་ཀས་ལན་ཅི་ཆོད་ཀྱི་འཁྲུག་པ་ཟིག་བརྒྱབ་ནི་རེད་ར། སྐད་ཅིག་ཀྱང་མ་བལྟས་ན། སོ་བ་ཐམས་ཅད་པོ་གཏོར་རེ། མང་ཆེ་བ་ཟིག་དམར་གསོད་དུ་བཏང་ངས། རིམ་བཞིན་དུ་ཆས་ཡོང་དུས། ཉི་མ་ཚོ་ལྷོ་ལ་བབས་སྡོད་ནོའི་སྐབས་དེ། གསུམ་མོ་རྫོང་གི་ལྟེ་བ་གྲུ་གུའི་དམག་གིས་བསྐོར་རེ། འདམ་ཐབས་ཀྱི་ངང་དེ། ཉི་མའི་གུང་བར་དུ་འཁྲུག་པ་བརྒྱབ་ནོ། ཕྱི་ཚོ་ན་གྲུ་གུའི་དམག་ཡང་མང་བསད་ཡོད་གི། དེ་ནས་གྲུ་གུའི་རུ་འདྲེན། སྟོབས་ཆེན་ནམ་མཁའ་འབྲུག་སྒྲ་དེ་ངར་ཆེན་གྱི་རྫོང་སྒོ་གཏོར་རེ་ནང་ཤོར་རེ། བོད་ཀྱི་དམག་དགོན་ཁྲི་ཅན་ན་30་ར་ཟིག་གྲི་འོག་ཏུ་བཏང་ཡེ་སོང་དུས། བོད་ཀྱི་གཡས་རུའི་དམག་དཔོན་འགོས་རྡོ་རྗེ་རྣམ་རྒྱལ་ཟེར་རྒྱུ་དེས་ཅི་བྱུང་ཡེ། གྲུ་གུའི་རུ་འདྲེན་སྟོབས་ཆེན་ནམ་མཁའ་འབྲུག་སྒྲ་གི་གདོང་བཀག་གེ་བསྡད་བཞག་གེ། འགོས་རྡོ་རྗེ་རྣམ་རྒྱལ་གི་གླུ་འདི་བླངས་ནི། འོ་ན་ཡང་། གླུ་ཐ་ལ་ལ་མོ་ཐ་ལ་ཡང་ལེན། ཐ་ལ་ལ་མོ་ཨ་ལ་ཡང་ལེན། ཡང་དབུས་སྟོད་ཇོ་ལྷ་དཀར་ཡང་མཁྱེན། ད་ཤིང་དང་བུར་ཡུག་དགུང་སྔོན་ཡང་ནས། ད་དམ་ཆེན་རྡོ་རྗེ་ལེགས་པ་ཡང་མཁྱེན། ད་གནོད་སྦྱིན་གང་བ་བཟང་བོ་ཡང་མཁྱེན། ཡང་དཔའ་བོའི་དགྲ་བླ་དར་བར་ཡང་ཤོག། ད་ས་འདི་གཡས་རུའི་སྣང་ནང་ཡང་གོང་། ཡང་གསུམ་མོ་གནམ་རྫོང་མྱིང་དུ་ཡང་འབོད། ད་ང་འདྲ་གཙང་ཡུལ་གདན་ས་ཡང་ནས། ཡང་སྐྱེས་འདི་བཀྲ་ཤིས་མཐིལ་རྫོང་ཡང་ནས། ཡང་དཔའ་བོ་རྡོ་རྗེའི་རྣམ་རྒྱལ་ཡང་ཡིན། ད་གཡུ་རི་དམག་གི་འབུམ་དཔོན་ཡང་ཡིན། ཡང་སྐུ་རྒྱ་བོད་ཀྱི་ནང་བློན་ཡང་ཡིན། ཁྱོད་མཐའ་སྡུག་འབུམ་དམག་གང་དུ་ཡང་འགྲོ། ད་བོད་ཀྱི་མངའ་རིས་དམག་ལམ་ཡང་སྟོད། ད་ད་རུང་རྟ་དམག་ཤ་ར་ཡང་ར། ང་སྐུ་རྒྱ་བོད་ལ་འགྲན་ས་ཡང་མེད། ད་ཤར་གྱི་གངས་དཀར་ཏི་སེ་ཡང་དེ། ཡང་སེང་གེ་དཀར་མོའི་འཇང་རྫོང་ཡང་ཡིན། ཁྱོད་ཁྱི་ནག་ངུ་ཟིག་འགྲིམ་ས་ཡང་མེད། ད་སུག་ན་ཁྱི་སྲོག་ཤོར་བའི་ཡང་རྟགས། ད་ལྷོ་ཡི་རོང་ལ་རྒྱ་མཚན་ཡང་དེ། ཡང་རྒྱ་སྟག་ཁྲ་བོའི་འཇང་རྫོང་ཡང་ཡིན། ད་གི་དར་མ་ཧ་ཡི་འགྲིམ་ལམ་ཡང་མེད། ད་འགྲིམ་ན་བྲ་ཡག་ཤོར་བའི་ཡང་རྟགས། ད་ནུབ་ཀྱི་མ་ཕམ་མཚོ་མོ་ཡང་དེ། ཡང་དཔའ་རྒོད་ཁྱི་སྲིན་ངར་མའི་ཡང་ས། ཡང་ཉ་མོའི་དྲུག་འགྱུར་རྒྱག་ས་ཡང་མེད། ད་རྒྱབ་ན་གསེར་ཤོག་ཤོར་བའི་ཡང་རྟགས། ད་གཡས་རིའི་གཉའ་ནང་ལྡང་རྫོང་ཡང་འདི། ཡང་དཔུང་རྒོད་དམག་གི་དཔའ་རྫོང་ཡང་ཡིན། ཁྱོད་གྲི་གི་དཀྲུག་དམག་འབབ་ས་ཡང་མེད། ད་བབ་ན་སྙིང་ཁྲག་འཕོ་བའི་ཡང་རྟགས། ད་དེ་རིང་མི་ཕོ་སྐྲ་ནག་ཡང་སྐྱ། ད་ཁྱོད་དང་ང་རང་གཉིས་པོ་ཡང་འདི། ད་ངར་ཆེན་མཚོན་ལ་རྣོ་སྡུག་ཡང་འགྲན། ད་གཡུག་གཅིག་གང་ནས་ཡ་ལང་ཡང་འཕེན། ཡང་རྒོད་པོ་ཨ་འདྲ་བལྟས་ན་ཡང་ཆོག་བོད་ཀྱི་དམག་དཔོན་འགས་རྡོ་རྗེ་རྣམ་རྒྱལ་གྱི་གླུ་དུ་བླངས་ནས། ཐོང་ཧྲི་ཧྲི་གི་ཀྱི་ཁ་འདྲེས་ཏེ། བོད་ཀྱི་བློན་པོ་འགས་རྡོ་རྗེ་རྣམ་རྒྱལ་གྱི་ཀྱི་གི་ལན་གསུམ་གཡུག་ཟིག་ར། གྲི་གུའི་དམག་དཔོན་སྟོབས་ཆེན་ནམ་མཁའ་འབྲུག་སྒྲ་དེ་གནོད་པ་ཅང་མ་བྱུང་ཟིག་དེ་དུས་སྟོབས་ཆེན་ནམ་མཁའ་འབྲུག་སྒྲ་གི་གྲི་གི་ལན་གཉིས་གཡུག་ནོ། བོད་ཀྱི་བློན་པོ་འགས་རྡོ་རྗེ་རྣམ་རྒྱལ་གྱི་ལུས་ཕྱེད་གཤག་ཏུ་བཏང་ཡི་སྒྲུང་བཏང་ད། དེ་ནས་མཐར་དམག་གྲི་གུའི་བློན་པོ་ཐམས་ཅད་པོ་དཔའ་ཆེ་ནི་རེད། འབུམ་དམག་ཐམས་ཅད་ཀྱི་དཔུང་ཐུག་ནི་རེད། རྫོང་དེའི་ཐོག་ཤོད་ཕལ་ཆེར་གྲི་གུའི་དམག་གིས་བཟུང་བས། བོད་ཀྱི་དམག་གི་རུ་འཛིན་གྱི་དམག་དཔོན་དར་མ་རྡོ་རྗེ་ར། གྲི་གུའི་སྟག་དམར་གནམ་ལྷ་གཉིས་ཀ་ཐུག་གིས། ཐག་ཉེ་ས་གི་མདུང་ཁ་ཡི་ཙམ་ཡི་ཟིག་ར་ཕམ་རྒྱ་མ་ཡོང་ཟིག་འདིའི་སྐབས་འདིར་བདུད་བློན་ཞྭ་ནག་སྙིག་ཞིག་ཏུ་རྒྱང་གི་ཐོན་ནས་མདུང་གི་རྒྱབ་བས། ཡང་བོད་ཀྱི་དམག་དཔོན་རུ་འཛིན་དར་མ་རྡོ་རྗེ་དེ་དག་རོང་བཏང་ད། དེ་དུས་བོད་ཀྱི་བློན་པོ་གཙང་སྲས་གྲགས་པ་ལྷུན་གྲུབ་ར། མང་རྗེ་ལྷ་བཟང་གཉིས་ཀྱིས། རང་དང་འདྲ་བའི་རྒོད་ཐལ་དཔའ་བོ་5000་ཙམ་གྱི་སྐོར་རེ། རྫོང་སྒོ་ཐོན་ནས་རྟ་ཞོན་ནས། ལམ་གྱི་རྒྱུག་ཞོར་ར་གྲི་གུའི་དམག་1000་ཙམ་མཚོན་ན་དྲངས་ཡས། གདོང་ཤར་ཕྱོགས་སུ་བལྟ་ལས་ཁྲ་མོ་རྫོང་གི་ནང་ཤོར་སོང་ཟིག་དེ་ནས་ཤུལ་ན་ལུས་སྡོད་ནོ་བོད་ཀྱི་བློན་པོ་ར་དམག་དཔུང་ཐམས་ཅད་པོ། ལ་ལ་གྲི་གུའི་དམག་གིས་བསད། ལ་ལ་བཟུང་། ལ་ལས་མགོ་སྒུར། ཉི་མ་དགུང་ཆ་གཅིག་གི་དུས་དེ། བོད་ཀྱི་གཉའ་ནང་གསུམ་པོའི་རྫོང་དུ་བྱང་ཕྱོགས་གྲི་གུའི་ལག་ཤོར་སོང་ནི་རེད། འདིའི་སྐབས་འདི་གྲི་གུ་དཔོན་བློན་ཐམས་ཅད་ཀྱི་གྱེས་ཁ་ཡིན་ནས། གཉའ་ནང་གསུམ་པོའི་རྫོང་བཙན་ནོ་ར། གང་ཅི་ཐད་ནས་འབུམ་དམག་ཐམས་ཅད་པོ་དགྲ་ངལ་སེལ་ནོའི་ཐོག་སྔར་ལྟར་དུ་སང་ཉིན་ཟེར་དུས་ཁྲ་མོ་རྫོང་ཟེར་རྒྱུ་ག་ལེན་རྒྱུ་ཡིན་ཟེར་ནས་གྱེས་ཁ་འཆམ་མེད་བསྡད་བཞག་གོ་གི། འདིའི་སྐབས་འདི་བོད་ཀྱི་བློན་པོ་གཙང་སྲས་གྲགས་པ་ལྷུན་གྲུབ་ར། མང་རྗེ་ལྷ་བཟང་། དཔུང་འཕྲོ་མ་ལུས་སྡོད་ནོ་ཐམས་ཅད་པོ་ཁྲ་མོ་རྫོང་གི་ནང་འབྱོར་རེད། དེར་རི་ལག་སྟོད་སྨད་ཀྱི་དམག་དཔོན་འབྲོ་རྒྱལ་མཚན་སེང་གེ་ར། ཁྱུང་དགྲ་འདུལ་དབང་ཕྱུག་དཔའ་རོགས་གཉིས་ར་རྒྱ་དཔོན་ཡན་ཆད་ཡོད་ཐོག་ གཙང་གཡས་རུའི་དམག་དཔོན་གཉིས་དང་བཅས་པ་ལྷན་དུ་གྱེས་ཁ་ཡིན་ནས། སྐུ་རྒྱལ་བོད་ཀྱི་རྒྱལ་བློན་གྱི་སྐུ་མདུན་ན། གཉའ་ནང་རྫོང་ར་དམག་དཔོན་གཉིས་དཔུང་དམག་དང་བཅས་པ་བསྟན་དགྲ་གྲི་གུའི་ལག་ཤོར་སོང་ཚུལ། འཕྲོ་ན་ལུས་སྡོད་ནོ་གཙང་སྲས་དྲུག་པ་ལྷུན་གྲུབ་ར། མང་རྗེ་གཉིས་ཀྱིས་གཙོ་ཡིན་ནས། གཡས་རུ་ཞོག་ཚ་གི་དཔུང་འཕྲོ་མ་གང་ལུས་ཐམས་ཅད་པོ། རི་ལག་གི་དཔུང་དང་བཅས་པ་གནས་སྐབས་ཁྲ་མོ་རྫོང་གི་ནང་ན་བསྡད་ཡོད་ཚུལ། མཐའ་འཁོབ་གྲི་གུའི་འབུམ་དམག་འདི་ཧ་ཅང་གྲངས་མང་ནོ། དེའི་མི་ཚད་བདུད་བློན་ཐམས་ཅད་ལ་དཔའ་ངར་ནོ། ད་ཆི་མོ་བྱ་གྲོང་ཡིན་རང་ཨ་ཟིག་སྣ་མི་བརྟེན་གི་ཟེར་ནས། བོད་ཀྱི་ཡུལ་གི་དཔུང་རིམ་སྣོན་ཡེ་རྒྱུ་ར། ད་ཐེ་ཚོམ་གི་དྲ་བ་གཅོད་ཅིག་གི་བཀོད་པ་ཆི་ཟིག་ཡོད་གི་ཟེར་ནས་ཡི་གེ་བྲིས་ནས། དཔུང་གི་ནང་གི་རྒྱ་དཔོན་བསྟན་འཛིན་གྲགས་པ་ཟེར་རྒྱུ་གཙོ་ཡིན་ནས། ངོ་གཡོག་གསུམ་དུ། སྐུ་རྒྱལ་བོད་ཀྱི་རྒྱལ་བོའི་སྐུ་མདུན་ན་ཡི་གེ་ཆེ་རེ་མངགས་བཏང་ཟིག་ཡིག་བློན་ཕྱིར་ར་མ་འཁོར་གི་བར་དུ། བོད་ཀྱི་བློན་པོ་ཐམས་ཅད་ཀྱི་བསམ་པ་གཅིག་མཐུན་གྱི་སྒོ་གི། དགྲ་ལ་ལན་སྤྲོད་རྒྱུ་ར། གཉེན་ལ་གྲོགས་ཡིན་ནས། ཤི་ན་མཉམ་ཤི་ཡེ་རྒྱུ་གི་མནའ་བཅའ་ཡི་བསྡད་བཞག་གོ་གི། དེ་ནས་ཡི་གེ་འཁྱེར་ནོའི་རྒྱ་དཔོན་དེ་ཡང་ཉིན་མཚན་གཉིས་ཀ་སོང་ཡས། ཉིན་ཞག་གསུམ་འགོར་དུས། སྟོད་དབུས་གཙང་ཆོས་ཀྱི་ཞིང་སའི་རྒྱལ་ཁབ་ཆེན་པོ་དེ་ཐོན་ནས། ཡི་གེ་དེ་ཡར་ཕྱག་ག་འབུལ་བའི་གནས་ཚུལ་ཐམས་ཅད་པོ་སྙན་ཞུ་ཡིན་ནོའི་སྐབས་དེ། བོད་ཀྱི་ཕོ་བྲང་རྣམ་པར་རྒྱལ་བའི་ཁང་བཟང་གི་ནང་གི་མངའ་བདག་གདན་ཁྲི་རྒྱལ་པོ་དེས། བཀའ་ཡི་གོང་བློན་ཆེན་པོ་བཞི་ར། ནང་བློན་བཟང་བོ་དྲུག་ཕྱི་བློན་བཙན་པོ་དྲུག་ཐམས་ཅད་པོ་མདུན་དུ་བསྡུས་གྱེས་ཁ་མང་བོ་ཡེ་དུས། ཐམས་ཅད་ཀྱི་དང་མ་རི་ལག་ར། གཡས་རུ་དཔུང་གི་འཕྲོ་ལུས་ཐམས་ཅད་ཀྱིས། སྔར་ལྟར་དུ་ཁྲ་མོ་རྫོང་བཟུང་བའི་ཤུལ་ཡེ་རྗེས་ན། ད་འོང་གཡས་རུ་ར་གཡོན་རུ་དང་བཅས་པའི་དཔུང་དམག་ཐམས་ཅད་པོ། ཐོང་ཐོང་བ་སོང་བའི་ཤེལ་དཀར་ལྷུན་པོའི་རྫོང་བཟུང་བའི། ལྷ་རྩེ་ཆུ་སྲིན་རྫོང་ལ་སོགས་པ་བཟུང་ན། ཟླ་བ་ཆ་ཟིག་ད་སྣ་བརྟེན་ཐུབ་འགྲིག་རྒྱུར། གང་ལྟར་ཀྱང་འཕྲོ་སྔ་མ་བརྟེན་ཐུབ་དཀའ་མོ་ཡིན་རྒྱུ་རེད། ད་འདང་བརྒྱབ་ན་མདོ་ཁམས་རྒྱལ་པོ་གེ་སར་ཁོང་རིགས་དམག་ཡར་རྒྱུ་གི་ཕོ་ཉ་མངགས་རྒྱུ་ན། མདོ་ཁམས་སེང་ཆེན་དགྲ་བླ་སྐྱེས་མཆོག་གེ་སར་ནོར་བུ་དགྲ་འདུལ་ཁོང་རིགས། སངས་རྒྱས་བསྟན་པའི་སྲོག་ཤིང་། ནག་ཕྱོགས་བདུད་ཀྱི་གཤེད་མ། སྟེང་ཕྱོགས་ལྷ་གི་ཡུལ་གི་ཕེབས་ནོ་གི་རྒྱལ་པོ་རེད། དེའི་འབུམ་དམག་ཟིག་དྲངས་གཏོང་རྒྱུ་ན། བྱང་ཕྱོགས་གྲི་གུའི་རྒྱལ་བློན་ཐམས་ཅད་པོ་མིང་གི་ལྷག་མ་མེད་པར་བཅོམ་འཇོག་རྒྱུ་ཐག་ཆོད་རེད་ཟེར་ནས། བོད་ཀྱི་བློན་པོ་ར་རྒྱལ་བློན་ཐམས་ཅད་གྱེས་ཁ་འཆམ་མས། ནང་བློན་ཞང་རྒྱལ་མཚན་ལྷུན་གྲུབ་ཏུ། ངོ་གཡོག་50་ཙམ་ཟིག་གི་སྐོར་རེ། ཁྲ་མོ་གླིང་གི་ཡུལ་ལ་འགྱོ་རྒྱུ་གི་བརྡ་སྦྱར་རེ་གནང་བཏང་ཟིག་ཉི་མ་དེའི་ཕྱིར་ཉིན། ནང་བློན་འདྲ་ངོ་གཡོག་ཐམས་ཅད་པོ་འགྱོ་དུས། ཞང་རྒྱལ་མཚན་ལྷུན་གྲུབ་དེ། རྒྱལ་བློན་ལྷན་རྒྱས་ཀྱི་མདུན་དུ་བོས་ནས། བཀའ་ཡི་གོང་བློན་ཆེན་པོ་མགར་དབང་ཕྱུག་རྒྱལ་མཚན་དེ། བོད་ཀྱི་གོང་ས་རྒྱལ་པོ་ཆེན་པོ་བཀའ་ཡི་བསྒོ་བ་འདི་མོ་ཟིག་ཡོད་གི་ཟེར་ནས་གླུ་འདི་བླངས་ནི། འོ་ན་ཡང་། གླུ་ཐ་ལ་ལ་མོ་ཡང་ཐ་ལ་ལེན་ཡ། ལ་ལ་ལ་མོ་ཡང་ལ་ལེན་ཡ། ཤར་རི་བོ་ཏཱ་ལའི་ཡང་ཞིང་ཁམས་ནས། སྐྱབས་འཇིག་རྟེན་དབང་ཕྱུག་ཡང་འགྲོ་བའི་མགོན། བདག་གུས་པའི་སྙིང་ནས་ཡང་གསོལ་བ་འདེབས། ད་འགྲོ་བའི་སྡུག་བསྔལ་ཡང་གྲོལ་བར་ཤོག་ཡང་ས་འདི་གདན་ས་ཡང་ནོར་རེ་ཞིང་། ཡང་འཁོར་ལོ་རྩེ་དགུའི་ཡང་མར་ཞབས་ནས། ཡང་པདྨ་འདབ་བརྒྱད་ཡང་ཡང་སྟེང་ནས། ད་བཀྲ་ཤིས་རྫས་བརྒྱད་ཡང་ར་བ་ནས། ཡང་སྐྱིད་ཆུ་སྔོན་མོའི་ཡང་ཚུར་མཐའ་ནས། ད་ཇོ་བོ་ཞལ་དཀར་ཡང་བཞུགས་པའི་གནས། ཡང་ཕོ་བྲང་ཕྱོགས་ལས་ཡང་རྣམ་རྒྱལ་ཆེ། ད་ང་འདྲ་ང་ངོ་ཡང་ལས་ཀྱང་ཤེས། ང་ལྕགས་རོང་ལྷ་གདོང་ཡང་ཁྲ་མོ་ནས། ད་མགར་བློན་མཁས་པའི་ཡང་གདུང་རྒྱུད་ལ། ང་བཀའ་བློན་དབང་ཕྱུག་ཡང་རྒྱལ་མཚན་འབུལ། ཡང་ཞི་གསལ་ནམ་མཁའ་ཡང་སྒོ་འབྱེད་ཡིན། ད་སྐུ་རྒྱ་བོད་ཀྱི་ཡང་རྒྱལ་པོ་འདི། ཡང་དབུ་འཕང་ཨ་སྔོན་ཡང་དགུང་ལས་མཐོ། ཡང་སྡེ་མགོ་སྐར་ཚོགས་ཡང་མཐའ་ནས་རྒྱས། ཡང་འགྲོ་ལ་དགེ་སྐལ་ཡང་སྡིག་པ་བཤགས། ད་སངས་རྒྱས་བསྟན་པའི་ཡང་སྦྱིན་བདག་ཡིན། ད་དཀར་པོ་ཆོས་ལ་ཡང་བརྩོན་པའི་དུས། ད་ནག་ཕྱོགས་བདུད་ཀྱི་ཡང་གཡབ་མོ་ལ། ད་ལོ་ཡག་སྙེ་མ་ཡང་ཞིང་ཆུང་བརྒྱན། ད་སྔོ་ལྗང་དར་ལ་ཡང་བབས་པའི་དུས། ཡང་ཚ་གདུང་ཐན་པའི་ཡང་དྲོད་ཀྱིས་བསལ། ཡང་འོག་ཕྱོགས་ཀླུ་རྒྱལ་ཡང་དུང་སྐྱོང་ལ། ད་སྦྲང་ཆར་འབབ་པའི་ཡང་དངོས་གྲུབ་ཞུ། ཡང་ལྡུམ་ར་མཛེས་པའི་ཡང་མེ་ཏོག་དེ། ཡང་པདྨའི་འཛུམ་མདངས་ཡང་རྒྱས་པའི་དུས། ཡང་ཆུ་འཁྱག་བ་མོ་ཡང་དུག་གི་སྐམ། ཡང་ལྷོ་ཡི་སྤྲིན་དཀར་ཡང་རྒྱང་མཛེས་ལ། ཡང་དྲོད་དུ་ཁུག་པའི་ཡང་དངོས་གྲུབ་ཞུ། ཡང་སྐུ་རྒྱ་བོད་ཀྱི་ཡང་རྒྱལ་པོ་འདི། ད་ཆོས་སྲིད་མངའ་ཐང་ཡང་རྒྱས་པའི་དུས། ཡང་མཐའ་དམག་གྲི་གུའི་ཡང་འཇིགས་པ་ཆེ། ད་སྨར་ཁམས་གེ་སར་ཡང་རྒྱལ་པོ་ལ། ཡང་མཐའ་དམག་འདུལ་བའི་ཡང་སྐུ་དྲིན་ཞུ། ད་རབ་དཀར་ལྷ་གི་ཡང་དྲི་མེད་གཅིག། ཡང་གསེར་ལ་ཉི་མ་ཡང་ལེབ་ཆེན་གཉིས། ད་དངུལ་ལ་ཟླ་བ་ཡང་ལེབ་ཆུང་གསུམ། ད་གཡུ་ལ་ཕུག་རོན་ཡང་མཁན་ཤེས་བཞི། ཡང་དུང་ལ་ལུ་གུ་ཡང་འབའ་ཤེས་ལྔ། ཡང་རྨོག་ལ་ནམ་མཁའི་ཡང་ཐོག་རྫོང་དྲུག། ད་ཁྲབ་ལ་དང་སོང་ཡང་འཇང་རྩལ་བདུན། ཡང་མཚོན་ལ་གླང་ཆེན་ཡང་རྦད་ཆོད་བརྒྱད། ཡང་དཔའ་ལ་སྟག་མོ་ཡང་འཛུམ་དང་དགུ། ད་སྙན་ལ་བསམ་པའི་ཡང་མཇལ་དར་ཡིན། ཡང་ད་རུང་གསེར་དངུལ་ཡང་ནོར་རི་རིགས། ད་རྒྱལ་པོའི་ཐུགས་ལ་ཡང་གང་རྗེས་འབུལ། ད་ད་རེས་གེ་སར་ཡང་མ་ཕེབས་ན། ཡང་ལྷ་སའི་ཇོ་བོ་ཡང་ཞལ་དཀར་ཁོང་། ད་འོག་ཕྱོགས་ཀླུ་ཡུལ་ཡང་ཕེབས་ལ་ཉེ། ཡང་སེམས་ཅན་འགྲོ་དོན་ཡང་ཡོང་ལེ་མེད། ད་སྐུ་རྒྱ་བོད་ཀྱི་ཡང་རྒྱལ་པོ་ངས། ཡང་ཞུ་རེ་འཇའ་ཡང་མི་ཤེས་འདུག། ཡང་ཆོས་མཛད་སྦྱིན་བདག་ཡང་ཡོང་ལེ་མེད། ཡང་དེ་གསུམ་དགོངས་པའི་ཡང་མཐིལ་དུ་བྱོལ་ཡ། ད་ལོ་ལམ་ཟླ་ལམ་ཡང་མཛད་པར་ཞུ་ཡ། ཡང་ཟླ་ལམ་ཞག་ལམ་ཡང་མཛད་པར་ཞུ་ཡ། ཡང་དེ་སྐད་ཞུ་བའི་ཡང་དོན་མ་ནོར་ཡ། ད་མ་འདུག་ཤིག་སྤྱོད་ཡང་ཁྱོད་ད་ལྟ་སོང་ཡ། བཀའ་བློན་དབང་ཕྱུག་རྒྱལ་མཚན་གྱི་བཀའ་དུ་བབས་པའི་གེ་སར་ནོར་རག་དགྲ་འདུལ་རྒྱལ་བློན་དཔོན་དང་བཅས་པ་འབུལ་རྒྱུ་གི་བཀའ་ཆིབས་གནང་ཡས། མདོ་ཁམས་ཤར་ཕྱོགས་ཀྱི་ཡུལ་དུ་ཞིང་རྒྱལ་རྒྱལ་མཚན་ལྷུན་གྲུབ་ཏུ་མངགས་བཏང་ནི། འདིའི་སྐབས་འདི་བཤད་རྒྱུ་ན། རྒྱ་དཔོན་བསྟན་འཛིན་གྲགས་པ་དེ་ཡང་གོང་གི་ཅེ་ཁ་ཡིན་ནོ་ལྟར་དུ་བཀའ་ཆིབས་གནང་ཡས་ཡར་ར་བརྫངས་ཡས། འདིའི་སྐབས་འདི་དབུ་རུ་དམག་དཔོན་སྣ་ནམ་རྡོ་རྗེ་རྒྱལ་མཚན་འདྲ། དཔེ་སྟག་སྣ་གཡུ་བཙན་དམར་བོ་གཉིས་ཀ། དཔའ་རོགས་འཕན་རྡོ་རྗེ་དཔལ་བཟང་ར། འབྲི་ཕུན་ཚོགས་དཔལ་ལྡན་དང་བཅས་པ། རུ་དར་དམར་བོ་ཉེ་ཁྲ་ར། དབུ་དར་དམར་བོ། རུ་རྟ་སེ་མ་གྲོ་བོ་ར། ཚལ་ལག་སྟེང་དཀར་དང་བཅས་པ་ཞོན་ནས། དབུ་རུ་ལུས་དམག་15000་དེ། མཚོ་ལ་གངས་བབས་པ་ལྟར་དུ་ལམ་མ་བུད་བཏང་ཟིག། དེའི་མཚམས་སུ་གཡོན་རུ་སྟོད་སྨད་ཀྱི་དམག་དཔོན་ངོམ་སྟག་ར་ཡི་གཡུལ་རྒྱལ་དྲ། ཁྱིམ་ཁྲི་གཉན་སྟག་བཙན་པོ་གཉིས་ཀ། དཔའ་རོགས་པ་ཡང་ཡར་ཀླུང་རྒྱལ་མཚན་ལྷ་ནང་ར། འཕྱོངས་རྒྱས་རྡོ་རྗེ་རྣམ་བཙན་དང་བཅས་པ། རུ་དར་སེང་གེ་དམར་རོ་ར། དར་དཀར་སྙིང་ནག། རུ་རྟ་མོག་རོ་བུན་བུན་འདྲ། རྐྱང་བུ་སྟེང་དཀར་དང་བཅས་པ་ཞོན་ནས། གཡོན་རུའི་ལུས་དམག་15000་དེ་མཚོ་ལ་སྦྲང་ཆར་བབས་པ་བཞིན་དུ་ལམ་མ་བུད་ལས། དེ་ནས་དཔུང་དེ་ཉིན་མཚན་གཉིས་ཀ་བཤར་རེ། དབུས་རུ་དམག་ཟེར་རྒྱུ་དེ། བོད་ཀྱི་ཤེལ་དཀར་ལྷུན་པོའི་རྫོང་དུ་བཟུང་བས། གཡོན་རུ་དམག་གིས་ལྷ་རྩེ་ཆུ་ཚན་རྫོང་ཟེར་རྒྱུ་དུ་བཟུང་བས། ཆུ་གྲུ་ར་ཟམ་འཕྲང་ཐམས་ཅད་པོ་སྲུང་བས། ལ་མགོ་ཐམས་ཅད་ལ་སོ་བ་བཞག་གས། གཡུལ་གྱི་བྱ་བའི་ལས་ཐམས་ཅད་པོ་ཚགས་སུ་ཚུད་པ་ཡི་གྲ་འགྲིག་ཡི་བསྡད་ལོག། འདིའི་སྐབས་འདི་གྲུ་གུ་དཔོན་བློན་ཐམས་ཅད་ཀྱི་ཅེ་ཁ་ཡིན་ནོ། ད་གཉའ་ནང་སྲིན་པོའི་རྫོང་འདི་གྲུ་གུའི་དཔུང་ཤུགས་ཀྱིས་བླངས་ཡས་ཞག་གྲངས་མང་ང་ཟིག་འགོར་སོང་ཟེར། ད་འདི་ཡི་མ་ཧྲེ་ཡི་བསྡད་བཞག་ན་དོན་དག་ཟིག་གཏན་ནས་མེད་གི། ད་ཞག་མ་གསུམ་གི་འཕྲོ་གི། རུ་བཞི་གི་དཔུང་དམག་གང་ཡོད་འདི་ཁྲིད་ལས། སྔར་ལྟར་དུ་བོད་ཀྱི་ཁྲ་མོ་རྫོང་འདི་ལེན་རྒྱུ་ཡིན་ཟེར་ཅེ་ཁ་ཡི་ལས་ཐག་བཅད་བཏང་ཟིག། ཞག་མ་གསུམ་འགོར་ནས་ནངས་མོ་དེ། གྲུ་གུའི་འབུམ་དམག་ཡོད་ཚད་ཐམས་ཅད་པོ། མཐོང་ལ་ཁྲ་མོའི་ལ་ཐོག་ཏུ། རུ་ལག་སྟོད་སྨད་ཀྱི་སོ་བ། ཉི་རྟ་30་སྐོར་ཟིག་ཡོད་ནོ། རིམ་པ་བཞིན་དུ་གཏོར་རེ། ནམ་སྐྱ་རེངས་མ་ཤར་ཙམ་དུ། ཁྲ་མོ་རྫོང་གི་ཤར་ཕྱོགས་ཚ་ན། གྲུ་གུ་ཟངས་ཀྱི་ཕུ་བོ་སྟག་དམར་གནམ་ལྷ་བཙན་པོ་གི་དཔུང་ཚོགས། ལྷོ་ཕྱོགས་ཚ་ན། གྲུ་གུ་ཟངས་ཀྱི་ཨ་མགོན་ཞྭ་ནག་སྙིག་གཅིག་གི་དཔུང་ཚོགས། ནུབ་ཕྱོགས་ཚ་ན། བདུད་མོའི་ཐོག་ཚ་གྲགས་པ་གི་དཔུང་ར། བྱང་ཕྱོགས་ཚ་ན། སྟག་མོའི་ཐོག་འབྲུག་བཙན་རྒོད་གི་དཔུང་དང་བཅས་ནས། རྫོང་དུ་ཨ་ལོང་ལྟར་དུ་བསྐོར་རེ། མདའ་འཕེན་སེ་ར་ཡར་ཡར། ཀི་སྒྲ་འབྲུག་སྟོང་ལྡིར་ལྡིར་གི། ཉི་མ་ལྷོ་ལ་འཁོར་གྲོགས་པོ་འཁྲིག་དུས། ཕྱི་ཚོ་ན་གྲུ་གུའི་དམག་ལོག་རེ་ན་2000་རེ་ཙམ་ཟིག་བསད་བཞག་ཡོད་གི། ཡིན་རུང་ར་ད་འོང་གྲུ་གུའི་དམག་དེ་ཕྱིར་སྐྱེད་མེད་པར། ཉི་མའི་བྲེ་ཁ་བར་དུ་འཁྲིག་ནོ། རྫོང་གི་ནང་གི་བོད་དམག་ཐམས་ཅད་ཀྱི་འདིར་རྐང་བཟུང་བས། ཧ་ར་མྱི་མགོ་བཅུ་ཁ་ཟིག་མ་གཏོགས་བོད་ཀྱི་དམག་མ་སོད་ཟིག། རྫོང་བཙན་ནོའི་སྟོབས་ཀྱིས་གྲུ་གུའི་དམག་གིས་བོད་དམག་དེ་ཅི་ཐུབ་མ་བྱུང་བ། ཨ་མགོན་ཞྭ་ནག་སྙིག་གཅིག་དེས། ད་འདི་ཡི་འཁྲིག་ན་ཕ་རོལ་ལོ་ལ་གནོད་པ་ཅི་ཡང་མི་ཐུབ་ནོ་ལ་ཁ། རང་ཕྱོགས་ཀྱི་དམག་ཐམས་ཅད་པོ་ཐང་ཐང་མ་ད་ད་ཡི་དང་ད། ད་འདི་ཡི་འཁྲིག་ན་ཕན་ཐོགས་མེད་གི་བསམ་མེ། དམག་ཚུར་ར་འཐེན་རྒྱུ་གི་བརྡ་བརྒྱབ་བཏང་ཟིག། ལྷོ་ཕྱོགས་ཚ་གི་དམག་ཚུར་ར་འཐེན་དུས། ད་འོང་ཤར་ཕྱོགས་ར་ནུབ་ཕྱོགས་བྱང་ཕྱོགས་ཚ་གི། རྫོང་དུ་ལོན་ཨེ་འགྱོ་བསམ་མེ་ཡིད་ཙི་མ་འཁྲིག་ཟིག་ར། རྫོང་ལོན་ནི་མ་གོ་དམག་གསོད་རྒྱུ་མང་སོང་བས། བྱང་ཕྱོགས་གྲུ་གུའི་དམག་དེ་ཕྱིར་ར་མི་འཐེན་ཁ་མེད་གི་ལོག་སོང་ཟིག། དེ་ནས་བྱང་ཕྱོགས་གྲུ་གུའི་དམག་དེ་ཐང་ཐང་དུ་སྒར་བ་བས། དམག་འབུམ་ཐེར་བཞི་བོ་དེའི་ས་གཞི་བཟོ་དགོས་གོ་གི་བསམ་གྱི་ཟིག་ནས། དར་དཀར་མོ་སྤྲིན་ཕུང་འཁྲིགས་འདྲ། ངའི་དམར་བོ་གི་ཉི་མ་ཚིག་ལས། དུ་བ་གི་ནམ་མཁའ་སྒྲིབ་ནི་ལྟ་བུ་ཟིག་དམག་གིས་རྒྱབ་འདུག་བོད་གི་དམག་ཐམས་ཅད་གི་ཡང་ཚོ་ཆུང་གྲངས་ཉུང་ནི་རེད། དཔའ་ཆེ་གི་རྫོང་གི་ནང་འཛུལ་འདུག་རྒྱུ་མ་གཏོགས་ཧར་སོང་བའི་རྟིང་མ་ལེན་རྒྱུ་གི་སྤོབས་པ་ཡིད་ལ་མ་ཤར་བསྡད་ཡོད་གི། ཉི་མ་འདིའི་སྐབས་དེ། གྲུ་གུའི་དཔོན་བློན་ཐམས་ཅད་པོ་ལས་ཀར་གི་ནང་འདུས་ནས། ཇ་ཆང་ལ་ལོངས་སྤྱད་ནོའི་འཕྲོ་གི། ཕུ་བོ་སྟག་དམར་གནམ་ལྷ་བཙན་པོ་དེས། ཡ། འདིར་བཞུགས་གྲུ་གུའི་བློན་པོ་ཐམས་ཅད་པོ། སེམས་མ་གཡེང་ང་ཉོན་དྲ། དོན་འབྲས་བུའི་འཁྱེར་སོ་འདི་མོ་ཟིག་ཡོད་གི་ཟེར་ནས། སྟག་དམར་གནམ་ལྷ་བཙན་པོ་དེ་གླུ་འདི་བླངས་ནི། ཨོ་ན་ཡང་། ལ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ནི་ཡ། ལ་ལ་ལ་ཧ་མོ་ད་ལ་ཅིག་ལེན་ནི་ཡ། ཡང་རོམ་སྟོད་ལྡན་ཁྲ་ད་ཁྲ་མོ་ཅིག་ནས་ཡ། ཡང་སྟོན་པ་མྱི་ད་བྲིས་ཀིར་ཅིག་མཁྱེན་ནི་ཡ། ཡང་བསམ་རྫོང་བྲག་དམར་ད་ཕོ་བྲང་ཅིག་ནས་ཡ། ཡང་གནོད་སྦྱིན་ནོར་ལྷ་ད་མདུང་དམར་ཅིག་མཁྱེན་ནི་ཡ། ཡང་གཡུ་ནས་ཐང་གི་ད་ཕོ་བྲང་ཅིག་ནས་ཡ། ཡང་ཕོ་ལྷ་ཀླུ་བདུད་ད་ཆེ་མོ་ཅིག་མཁྱེན་ནི་ཡ། ཡང་གོ་བྲག་གནམ་རྫོང་ད་ཕྱུག་མོ་ཅིག་ནས་ཡ། ཡང་ཡུལ་བདག་ལྷ་བུ་ད་གཡང་དཀར་ཅིག་མཁྱེན་ནི་ཡ། རྗེ་རྒྱལ་བོའི་དབུ་འཕང་ད་དགུང་ལ་ཅིག་བསྟོད་ཡ། ཡང་རང་ཕྱོགས་བུ་རྟ་ད་དཔའ་མཁར་ཅིག་ཚུགས་ཡ། ཡང་སྡང་དགྲ་འདུལ་བའི་ད་ལམ་སྟོན་ཅིག་མཛོད་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། འདི་མཐུ་དང་ན་བ་ད་རིང་མོ་ཅིག་རེད་ཡ། ཡང་འབུམ་དམག་ཆགས་པའི་ད་གཞི་སྐྱིད་ཅིག་རེད་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ང་གནམ་སྐས་རྒྱལ་བོའི་ད་ཕུ་བོ་ཅིག་ལ་ཡ། ཡང་སེང་གེ་དཀར་མོའི་ད་འཇང་ཡ་ཅིག་དང་ཡ། ཡང་སྟག་དམར་གནམ་ལྷ་ད་བཙན་པོ་ཅིག་ཡིན་ཡ། ཨ་མཚར་རོ་རྫས་ན་ད་འདིར་ཚོགས་ཅིག་ལོན་ཡ། ཡང་རང་ཡུལ་མཁར་ནས་ད་ཆེ་བའི་ཅིག་དུས། ཡང་ཁས་ལེན་སྟག་མོ་ད་ངར་ངར་ཅིག་རེད་ཡ། ཡང་སྟོང་གཏམ་གཡུ་འབྲུག་ད་ཅག་ཅག་ཅིག་རེད་ཡ། ཡང་ཁ་རྩང་སྟེང་མའི་ད་སྐྱོ་མཚམས་ཅིག་ནས་ཡ། ཡང་ལག་ལེན་སྟོང་བ་ད་འཇའ་ལྟར་ཅིག་ཡལ་ཡ། ཕོ་སུར་རྒོད་ཉི་དེ་ད་ཧ་ཏྲེ་ཅིག་རྒྱབ་ཡ། ཡང་འཇིག་རྟེན་འོག་ལ་ད་ལྟ་དཔེ་ཅིག་ཡོད་ཡ། ཡང་ཉམས་ལེན་མེད་པའི་ད་བླ་མ་ཅིག་དེ་ཡ། ཡང་བདག་འཛིན་འགོང་བོ་ད་དབང་དུ་ཅིག་སོང་ཡ། ཡང་དམྱལ་བའི་ཟངས་ཁང་ད་འགྲིམ་པའི་ཅིག་དེ་ཡ། ཡང་འདྲེན་སྟོན་མེད་ནོ་ད་ཁོ་ཐག་ཅིག་རེད་ཡ། ཡང་ཁྲིམས་གཞུང་མི་སྲུང་ད་དཔོན་པོ་ཅིག་དེ་ཡ། ཡང་གཡོ་དང་ལྐོག་ཟའི་ད་དབང་དུ་ཅིག་སོང་ཡ། ཡང་འཇིག་རྟེན་ཕ་རོལ་ད་འགྲོ་བའི་ཅིག་དེ་ཡ། ཡང་ཐར་བ་མི་ཐོབ་ད་ཁོ་ཐག་ཅིག་རེད་ཡ། ཡང་སྙིང་རྩལ་མེད་པའི་ད་སྟག་ཤི་བྲིས་བཟོ་ཡ། ཡང་གནམ་སྒོ་བྲིས་པའི་ད་དབང་དུ་ཅིག་སོང་ཡ། ཡང་འགག་ཐིག་དགྲ་མཚམས་ད་ཆོད་པའི་ཅིག་དེ་ཡ། ད་རྟིང་མ་མེད་ནོ་ད་ཁོ་ཐག་ཅིག་རེད་ཡ། ཡུལ་གཏད་ས་མེད་པའི་ད་ན་ཆུང་ཅིག་དེ་ཡ། ཡང་སུ་ཐུག་ངོ་སྲུང་ད་དབང་དུ་ཅིག་སོང་ཡ། ཡང་སྐྱེ་འཆི་ན་གི་ད་བྱུང་བའི་ཅིག་དེ་ཡ། ཕན་འདོགས་ནི་མེད་ནོ་ད་ཁོ་ཐག་ཅིག་རེད་ཡ། ཡང་རང་ཕྱོགས་འབུམ་དམག་ད་གང་ཡོད་ཅིག་དེ་ཡ། ཡང་དགོས་དུས་འགྲོ་བའི་ད་དབང་དུ་ཅིག་སོང་ཡ། ད་ཡང་དུག་སྟེང་མ་ད་ལེན་པའི་ཅིག་དེ་ཡ། ཡང་རྫོང་ཆུང་མི་བློན་ད་ཁོ་ཐག་ཅིག་རེད་ལ་ཡ། ཡང་ཁྱེད་རྣམས་བསམ་པ་ད་གང་འདྲ་ཅིག་ཡོད་ལ་ཡ། ད་འགྲོ་རྒྱུ་ཡིན་ནམ་ད་འཐབ་རྒྱུ་ཅིག་ཡིན་ཡ། ཡང་ང་རང་དཔའ་བོ་ད་བསམ་ཚུལ་ཅིག་ལ་ཡ། ཡང་སང་ཉིན་སྐྱ་རེངས་ད་ཤར་བའི་ཅིག་དེ། ཡང་རུ་བཞིའི་བུ་རྟ་ད་གང་ཡོད་ཅིག་འཆད་ཡ། ཡང་སྔར་ལྟར་རྫོང་ལ་ད་བསྐྱར་ནས་ཅིག་འགྱོ་ཡ། ཡང་བོད་རྫོང་ཁྲ་མོ་ད་གླིང་བཞི་ཅིག་འདི་ཡ། ཡང་བཙན་ལ་མ་རྔམ་ད་ཤེས་མེད་ཅིག་བཞི་ཡ། ད་ནང་བཅུད་བོད་བློན་ད་དམག་དཔུང་ཅིག་ཆེ་ཡ། ཡང་རྒོད་ལ་མ་རྔམ་ད་སྡར་མེད་ཅིག་སེམས་ཡ། ད་གང་ཡོད་སེམས་ལ་ད་གསལ་ལེ་ཅིག་ཡིན་ཡ། ཡང་རུ་བཞིའི་འབུམ་དམག་ད་གང་ཡོད་ཅིག་དེ། ང་གནམ་ལྷའི་རྗེས་ལ་ད་ཤར་ནས་ཅིག་ཤོག་ཡ། ཡང་སང་གི་ཉི་མའི་ད་སྔ་རོ་ཅིག་ལ་ཡ། ཡང་རྫོང་ཆུང་དམག་གི་ད་སྐོར་རྒྱུ་ཅིག་ཡིན་ཡ། ཡང་རྒོད་བཞིན་སྟེང་ཐག་ད་གཅོད་རྒྱུ་ཅིག་ཡིན་ཡ། ཡང་འབབ་ཆུ་ཆག་ལ་ད་བསྒྱུར་རྒྱུ་ཅིག་ཡིན་ཡ། ཡང་གཏམ་རྒྱུད་བོད་ལ་ད་འཇོག་རྒྱུ་ཅིག་ཡིན་ཡ། ང་ཞག་གཅིག་བསྡད་ན་ད་རོ་དང་ཅིག་འདྲ་ཡ། ཁྱོད་འདིར་ཚོགས་ཡུལ་ལ་ད་དེ་ལྟར་ཅིག་འཇོག་ཡ། ཕོ་བོ་སྟག་དམར་གནམ་ལྷ་བཙན་པོ་གི་ངར་བའི་ངང་གི་གླུ་དུ་བླངས་ནས། ཤེ་ཐོག་པ་གི་རྫོང་དུ་གཏོར་དགོ་གི་བསམ་འདོད་དེ། གཡས་ཀྱི་བྱ་གི་བྱ་མགོ་གི་སྟག་རི་མོ་ཅན་གི་གདན་ཐོག་གི་བློན་ཆེན་ཞྭ་ནག་སྙིག་གཅིག་དེ་སེམས་མ། ནང་ཁ་ཡང་དེ་ཡི་རྫོང་གི་མཐའ་སྐོར་རེ་འཇུག་རྒྱུ་ཡི་དེ། རང་ཤག་གི་དམག་དཔུང་འདི་སྒྲུང་ཆེ་ནོའི་རྒྱུ་ལས་མེད་གི། ད་ཡིན་ལུགས་གི་གཏམ་ཟིག་གཏོང་དགོ་གི་ར། ཉན་རུང་མ་ཉན་རུང་འགྱོད་པ་མེད་བསམ་ནས། ཡ་ཕུ་བོ་ལགས། ཁྱེད་ཀྱི་གསུང་ནོའི་གླུ་དུ་མི་འགྱུར་ཟིག་ཆེ་ཡོད་དྲ། ཁ་རྩང་ཡང་ཁྱེད་ཀྱི་གསུང་ནོ་ལྟར་དུ་དཔུང་དུ། རྫོང་དུ་དམག་གི་སྐོར་དུས། བོད་ཀྱི་རྫོང་དུ་བཙན་ནར། ནང་གི་བུ་ལོན་ཐམས་ཅད་པོ་རྩལ་ཆེ་ནོའི་སྟོབས་ཀྱིས། ཕ་རོལ་པོའི་རྫོང་བཙན་པོའི་ནང་གི་ཀླད་པའི་བསྡད་བཞག་ན། མགོ་ར་ལག་པ་གི་རྩེ་མོ་ཙམ་ཟིག་ཡང་རྙེད་གི་མི་རིག་རང་ཕྱོགས་ཐམས་ཅད་པོ། ལུས་ཐང་ཐོག་གི་མངོན་སུམ་དུ་བསྟན་ནས། གཉིས་ཀྱི་ཅི་ན་ལྟེ་འདམ་ཚོན་ཧོང་ན་དགོས་པ་མེད་གི། ཡང་ཁ་རྩང་ལྟར་དུ་འབུམ་དམག་གི་ཕམ་ཁ་འཁུར་རྒྱུ་མ་གཏོགས་མེད་གི། ང་རང་གི་འདང་རྒྱག་ཚུལ་ཡིན་ན། འགྲིག་མི་འགྲིག་ཁྱེད་ཀྱི་ཐུགས་ཀྱི་དཔྱད་པ་ཐོངས་ར། ངས་བལྟས་ན་སྟོབས་ཆེ་བའི་མྱི་གི་འཕྲུལ་འཁོར་གྱི་མེ་སྒྱོགས། ནམ་མཁའ་དགྲ་འདུལ་གཉིས་གསུམ་ཙམ་ཟིག་ཆེ་རེད། ཁ་བྲ་དཔུང་དང་བཅས་པ་དམག་མེད་དུ་རྩ་བ་གི་གཏོར་གཏོང་རྒྱུ་ན་ཆེ་གི། བྱ་མ་འདྲོག་པར་དགོངས་པ་ལེན་ཚུལ་ཟིག་ཨེ་རེད། ཕུ་བོ་ཁྱེད་ཀྱི་ཐུགས་ཨ་འབབ་གི། གལ་ཏེ་ཐུགས་ཨ་མི་འབབ་པ་ཡིན་གཅིག་མིན་གཅིག་དམག་གི་སྐོར་རེ་ལེན་དགོས་ན། ང་དམག་དཔོན་ཞྭ་ནག་སྙིག་གཅིག་གི་དམག་སྣ་ཁྲིད་ན་ཆོག་རང་མགོ་མ་ཐོན་རུང་འགྱོད་པ་ཟིག་ཡོད་ན་ལྷ་བཙུན་གནོད་སྦྱིན་གདོང་དམར་དབང་ཟེར་ཟིག་དེ་དུས་དཔོན་བློན་ཐམས་ཅད་ཀྱིས། བློན་པོ་ཞྭ་ནག་སྙིག་གཅིག་གི་བསམ་པ་ལྟར་དུ། རྫོང་གི་ཐོག་བོའུ་ཆེན་འཕེན་རྒྱུ་དེ་འཐབ་པ་ཡོང་བའི་ཐག་བཅད་བཏང་ཟིག་མྱི་གི་འཕྲུལ་འཁོར་བྱ་བའི་བྱ་བ་ལ་བརྩོན་ནས། དེ་ནས་ཞག་མ་གཉིས་འགོར་ནོ་གི་ཕྱི་རོ་གི་དུས་དེ། སྟོབས་ཆེན་མྱི་གི་འཕྲུལ་འཁོར་ནམ་མཁའ་གི་དགྲ་འདུལ་གི་བོའུ་ཆེན་གཉིས་ཀ་དུས་གཅིག་ཏུ་འཕངས་དུས། འབྲུག་སྟོང་ཟིག་གི་སྒྲ་ལྡིར་བ་ལྟར་དུ། དེ་བཞག་གི་མཁར་གི་ལོགས་དུ་དམག་མེད་དུ་གཏོར་རེ། རྒྱ་དཔོན་བསྟན་འཛིན་གྲགས་པ་གི་གཙོ་བོ་ལས། བོད་ཀྱི་འཐབ་མཁན་2500་ཙམ་ཟིག་དུས་གཅིག་ཏུ་མཁར་གི་བྱ་བ་མནན་བཏང་ཟིག་བོད་ཀྱི་ལྷ་ར་སྲུང་མ་བཟང་ནོའི་སྟོབས་ཀྱིས། དཔུང་དམག་ཞང་དང་དཔོན་ཐམས་ཅད་ལ་ཉེན་འགུལ་གྱི་སྐྱོན་ཆེན་པོ་ཟིག་མ་ཡོང་ཟིག་དེ་ནས་བོད་ཀྱི་དམག་ཐམས་ཅད་ཀྱིས་ད་ཆི་ཟིག་ཡེད་དགོ་གི་ཟེར་ནས་གྱེས་ཁ་མང་ཡེད་ནོའི་འཕྲོ་སྔ་མ། ད་འདི་ཡི་མཁར་ཆག་པོ་འདིའི་ནང་འཛུལ་ཡི་བསྡད་དེ། དམག་གི་ཡིད་ཙམ་ཟིག་གནས་བརྟན་གྱི་མ་རེད། དེ་བལྟས་ན་དོ་དགོང་ས་རིག་ནོ་ར་མཉམ་དུ་ཤེལ་དཀར་ལྷུན་པོའི་རྫོང་གི་ནང་བྲོས་བཏང་བ་ར་འགྲིག་གི་ཟེར་ནས། ཤེལ་དཀར་ལྷུན་པོའི་རྫོང་གི་ནང་ན་བོད་གི་དབུ་རུ་གི་དམག་ཡོད་ནི། དབུ་རུའི་དམག་གི་ནང་བསྲེས་བཏང་ངས། འཐབ་རྩོད་གི་དེ་ལན་འཕྲོད་ནི་ཟིག་ལ་ཟེར་གྱི་ཁ་འཆམ་མས། ས་རིག་ནོ་ར་ལྷན་དུ་ཤེལ་དཀར་ལྷུན་པོའི་རྫོང་གི་ནང་དམག་འཕྲོ་མ་ཐམས་ཅད་པོ་བྲོས་སོང་ཟིག་འདིའི་ཕྱིར་ཉིན་གྲི་གུ་གི་དཔོན་བློན་ཐམས་ཅད་པོ་ལས་གུར་གི་ནང་འདུས། དམག་དོན་ལོངས་སྤྱོད་རྒྱ་ཆེན་པོ་ཟིག་སང་ཉིན་ཉི་མ་རྩེ་ཤར་ར། རུ་བཞི་གི་དཔུང་དམག་གི་ནང་གི་ཧྲག་མཐིལ་གི་དམག་འབུམ་ཐེར་ཙམ་ཟིག་སོང་བས། ཁྲ་མོའི་མཁར་གི་འཁྱག་རོ་དང་ཨ་ལོང་ལྟར་དུ་བསྐོར་རེ། བོད་གི་དམག་མི་རྡོག་གཅིག་མི་ལུས་གསོད་རྒྱུ་ཡིན། རྒྱུ་ནོར་གང་འདུག་ཁྱེར་རེ། རྫོང་མཁར་ཉེ་རོ་དུ་ཧྲག་གཏོང་བ་ཟེར་ནས། དེའི་འཕྲོ་གི་ཞག་མ་གཉིས་གསུམ་ཙམ་ཟིག་གི་འཕྲོ་ནས། རིམ་བཞིན་དུ་སོང་བས། ཡུལ་དབུས་ཕྱོགས་ཀྱི་རྒྱལ་ཁབ་ཏུ་རབ་ཡིན་ན་ཟླ་བ་དྲུག་ཐ་ན་ལོ་གཅིག་གི་རིང་། དབུས་གཙང་གི་ས་ཆ་དུ་ཆམ་ཕབ་ཐུབ་གི་འཇུག་ག་ཟེར་ནས་མགྲིན་གཅིག་ཏུ་ཁས་བླངས་ཡས་ཐག་བཅད་བཏང་ཟིག་ཕྱིར་ཉིན་ནང་དུས། གྲི་གུ་ཚང་གི་དམག་འབུམ་ཐེར་གཅིག་མཁར་རྩ་ཐོན་དུས། བོད་དམག་ཐམས་ཅད་པོ་དེའི་ནང་གི་དགོང་མོ་དེ་བྲོས་ཚར་སོང་ནི་རེད། ནང་ན་མྱི་གཅིག་ག་རིག་རྒྱུ་མེད་གི། ཤུ་ཁ་གི་མཁར་ཞིག་རོ་དེ་ཉེ་བཞག་བཏང་ཡས། གྲི་གུའི་དམག་ཐམས་ཅད་པོ་རང་གི་སྒར་ཁ་གི་ནང་ཕྱིར་ར་བུད་ཡོང་ཟིག་དེ་ནས་ཞག་མ་ལྔ་རེ་ཟིག་འགོར་ནས་ནང་དུས། བྱང་གྲི་གུའི་ཡུལ་གི་ལས་དམག་དེ་ཐམས་ཅད་པོ་སྔར་ལྟར་དུ་བཤལ་རེ། ཉིན་ཚིག་ཤེལ་དཀར་ལྷུན་པོའི་རྫོང་གི་གཡས་རི་གི་མགོ་ན། དབུས་རུ་ཉིན་སྲིབ་ཀྱི་སོ་བ་རྟ་དམག་10སྐོར་ཟིག་ཡོད་གོ་ནོ། གྲི་གུ་ཚང་གི་དམག་ཡོང་གོ་ནོ་རིག་གི། རི་མགོ་གི་ལྷ་བསང་དཀར་རོ་དགུང་དང་མཉམ་ནི་ཟིག་ཕྱིར་སེ་ཧད་བཏང་དུས། ཤེལ་དཀར་ལྷུན་པོའི་རྫོང་གི་ནང་གི་ཡང་། གྲི་གུ་གི་དགྲ་དམག་ཡོང་གོ་ནོ་ཤེས། སྟོད་དབུས་གཙང་ཚང་གི་བློན་པོ་གཙང་སྲས་གྲགས་པ་ལྷུན་གྲུབ་ར། མང་རྗེ་ལྷ་བཟང་གཉིས་ཀས། གཡས་རུ་དཔུང་གི་འཕྲོ་ལས་དམག་5000ཙམ་ཟིག་ཁྲིད་ལས་རྫོང་གི་སྒོ་བུད་བཏང་ཟིག་བཀྲ་ཤིས་ལྷ་ཐང་ཟེར་ཟོའི་ཐང་ཆེན་དུ་གི། གྲི་གུའི་དམག་གི་རུ་དེབ་ཟོ་དམར་འཚམ་འཚམ་ཐོན་བཏང་དུས། མང་རྗེ་ལྷ་བཟང་ར་གཙང་སྲས་གྲགས་པ་ལྷུན་གྲུབ་གཉིས་ཀ། དམག་གི་རུ་སྣེ་དེ་རིམ་གྱིས་ཆས་ནས། གྲི་གུ་ཚང་གི་རུ་སྣེ་དེ་དང་བོ་མདའ་འདྲེན་ཐོང་ཙམ་ཡིན་ཟིག་ར་ཕམ་རྒྱ་མ་ཡོང་ནོའི་སྐབས་དེ། གཙང་སྲས་གྲགས་པ་ལྷུན་གྲུབ་ར། མང་རྗེ་ལྷ་བཟང་བོད་གི་བློན་པོ་གཉིས་ཀས། བོད་དམག་གང་ཡོད་གི་རལ་གྲི་བྱང་ཡས། བློན་པོ་གཉིས་ཀས་དམག་སྣ་ཁྲིད་ལས། གྲི་གུའི་དམག་ཁྲོད་དུ་འདྲེས་ནས། ཚུར་ར་བོད་གི་དམག་ཟིག་ག་500སྐོར་ཟིག་དྲངས་བཏང་ཟིག་ཧར་ར་ཡང་གྲི་གུའི་དམག་སྟོང་ཕྲག་ཙམ་ཟིག་གྲི་འོག་ཏུ་བཏང་ནོའི་སྐབས་དེ། བྱང་གྲི་གུ་ཚང་གི་བློན་པོ་བདུད་མོའི་ཐོག་ཚ་གྲགས་པ་ཟེར་རྒྱུ་དེས། མང་རྗེ་ལྷ་བཟང་ར་གཙང་སྲས་གྲགས་པ་ལྷུན་གྲུབ་གཉིས་ཀའི་གདོང་བཀག་གིས། བདུད་མོའི་ཐོག་ཚ་གྲགས་པ་གི་གླུ་འདི་བླངས་ནི། ཨོ་ན་ཡང་། ད་ལ་བཟོ་ཐ་ལ་ལ་མོ་ད་ཐ་ལ་ཅིག་ལེན་ཡ། ལ་ལ་ལ་ཧ་མོ་ད་ལ་ཅིག་ལེན་ཡ། སྐྱབས་བསླུ་མེད་ཨ་མྱེས་ད་བྲིས་སྐུར་ཅིག་ལ་ཡ། ཡང་གསོལ་བ་འདེབས་སོ་ད་བྱིན་རླབས་ཅིག་ཞུ་ཡ། ཡང་དགྲ་བླ་སྟག་རྒོད་ད་མདུང་དམར་ཅིག་མཁྱེན་ཡ། རོལ་མ་ཡག་དགྲ་ཁ་ད་ས་བར་ཅིག་ཤོག་ཡ། ས་འདི་ཡི་ས་ངོ་ད་མ་ཤེས་ཅིག་ན་ཡ། ངས་སྔོན་ཆད་ཐོས་པ་ད་མ་མྱོང་ཅིག་ཡང་ཡ། ཡང་ད་ལོ་རྐང་བའི་ད་རྫིས་པའི་ཅིག་ས་ཡ། འདི་བོད་ཀྱི་ལྷ་ཐང་ད་དཀར་མོ་ཅིག་རེད་ལ་ཡ། ཡང་ང་འདྲ་ང་ངོ་ད་མ་ཤེས་ཅིག་ན་ཡ། ཡང་སྤྲུལ་སྐུ་སྨིན་འགྲིག་ད་ཆ་ག་ཅིག་བླངས་ཡ། ཡང་བདུད་མོ་ཞྭ་ནག་ད་ཤོག་གུ་ཅིག་ནས་ཡ། ཡང་གསང་ཡག་མཁར་དམར་ད་ནང་རྫོང་གཅིག་ནས། ཡང་དཔའ་རྒོད་སྙིང་གི་ད་སྡེ་ཚན་གཅིག་ལ་ཡ། ཡང་དུང་སེང་དཀར་མོའི་ད་འཇང་ཡ་གཅིག་སྟེ། ང་བདུད་མོའི་ཐོག་ཚ་ད་དྲག་པ་གཅིག་ཡིན་ཡ། ཡང་རི་སྣ་ཁེར་འབུད་ད་ཤེས་མི་གཅིག་ཡིན་ཡ། ཡང་ཚུར་ཡོང་དམག་གི་ད་རི་སྣ་གཅིག་རེད་ཡ། ཡང་ཨ་མོ་གོ་གྱོན་ད་འགའ་རེ་གཅིག་བྱུང་ཡ། ཡང་མཚོ་ཉུང་དེ་འདྲའི་ད་རི་འཛིན་གཅིག་ལ་ཡ། ད་ཧ་ཁྱོད་འདྲ་ཡོད་པ་ད་ལས་ཀྱང་གཅིག་ཡིན་ཡ། ཡང་བལ་བོད་གཉིས་ཀྱི་ད་ས་མཚམས་གཅིག་ནས་ཡ། ཡང་གཉའ་ནང་རྫོང་རི་ད་ཡན་ཆད་ཅིག་དང་ཡ། ཡང་འབུམ་མེ་གྲམ་ཐང་ད་མན་ཆད་ཅིག་ལ་ཡ། ཡང་གསལ་གསལ་ཤ་ལ་ད་ཞེན་ཁ་ཅིག་ལོག་ཡ། ཡང་འཕྲོག་འཕྲོག་ནོར་ལ་ད་རྩིས་མེད་ཅིག་བྱུང་ཡ། ཡང་རྫོང་དང་བུ་ཆུང་ད་ཉེ་ལ་ཅིག་ཧྲག་ཡ། ཆུ་སྟེ་ར་སྣང་བ་ད་སྤྲོ་ཅིག་ཏུ་ཡ། ཡང་གྲང་རླུང་ས་ངར་ད་མ་ལངས་ཅིག་ན་ཡ། ཡང་སྤྲིན་པ་དགུང་ལ་ད་འགྲིམ་དོན་ཅིག་མེད་ཡ། ཡང་ཆུ་འཛིན་དཔུང་རྒོད་ད་མ་འཐོར་ཅིག་ན་ཡ། ཡང་འབྲི་དྲུག་བ་མོ་ད་ཅི་ལ་ཅིག་ཕབ་ཡ། ཡང་སྔ་འདྲའི་ཉི་ཁ་ད་མ་ཐུག་ཅིག་ན་ཡ། ང་གྲུ་གི་འོ་ལ་ད་ཅི་ལ་ཅིག་ཡོང་ཡ། ཡང་ན་ནང་བརྩེ་བའི་ད་ལོ་ཆང་ཅིག་སྟེ། ཡང་ད་ལོ་ལངས་ནས་ད་མཐོང་བ་ཅིག་ཡིན་ཡ། ཡང་ས་བོན་ཞིང་ལ་ད་བཏབ་ལེ་ཅིག་སྟེ། ཡང་སྟོན་དུ་སྨིན་ནས་ད་དྲག་ནི་ཅིག་ཡིན་ཡ། ཡང་སྟག་དོང་གསེར་རི་ད་ཕོ་བྲང་ཅིག་ནས། ཡང་གཉིས་རྒོལ་མཚན་མར་ད་སྒོ་སྒྲོ་ཅིག་བརྒྱན་ཡ། ཡང་འཕང་དུ་རེ་ནས་ངན་འདོན་པ་ཅིག་ཡིན་ཡ། ཡང་གཟུགས་ཤུབས་ཐིག་ལེ་ད་ཕོ་བྲང་ཅིག་ནས་ཡ། ཡང་མཆོག་སྐོར་ར་ཤང་ད་ཁ་སྤྲོད་ཙིག་ཤི། ངའི་རྫོང་དུ་རེ་ནས་ད་ལྐུགས་པ་ཅིག་ཡིན་ཡ། ཡང་སྟོབས་ཆེན་ཞིག་གིས་ད་འཕང་བའི་ཅིག་དེ། ཡང་བྲག་དམར་བཙན་ཀྱང་ད་ཐང་དུ་ཅིག་ཞིག་ཡ། འདི་དེ་རིང་ཁྱོད་ལ་ད་འཕེན་ངེས་ཅིག་ཡིན་ཡ། ཡང་ཨ་སེར་སྟེ་ལ་ད་སྒུག་ནས་ཅིག་སྡོད་ཡ། ཡང་ཁྱོད་རང་ཡི་ལ་ད་དེ་འདྲ་ཅིག་ཤོག་ཡ། གྲི་གུ་ཟངས་གི་བདུད་མོའི་ཐོག་ཚ་དྲག་པ་དེ་ཀླད་དུ་བླངས། ལག་གི་མདའ་དག་ཅིག་འཕངས་ནོ། བོད་གི་དམག་དཔོན་མང་རྗེ་ལྷ་བཟང་དུ། བདུད་མོའི་ཐོག་ཚ་དྲག་པ་གི་ཀླད་བླངས་ནོ་སེམས་གཡེང་དོ་དེ། མདའ་དག་སྙིང་ཁ་ཐོག་བབས་པ་ལྟར་དུ་ཕོག་གི། སོག་པ་གཉིས་ཀྱི་བར་གྱི་མདའ་རྩེ་སྔོ་ལྗང་ངེ་བ་ལས་རྟ་ཐོག་ག་གཡུག་བཏང་ད། དེ་དུས་བོད་ཀྱི་དམག་དཔོན་གཙང་སེ་གི་གླུ་ལེན་རྒྱུ་ར་གཏམ་བཤད་རྒྱུ་གི་ཁོམ་པོ་མ་ཡོང་བ། མདའ་གསུམ་རིམ་པ་བཞིན་དུ་འཕངས་ནོ། བདུད་མོའི་ཐོག་ཚ་དྲག་པ་དེ་མདའ་གསུམ་པོ་དུ་ཐེབས་སོང་ཟེར་ར་གནོད་པ་ཅང་མ་ཐེབས་ཟིག། དེ་ནས་གཙང་སེ་ར་བདུད་མོའི་ཐོག་ཚ་དྲག་པ་གཉིས་ཀྱི་གྲི་ཁ་འདྲ་ནས། ཕམ་རྒྱ་ཡོང་གི་མེད་ནོའི་སྐབས་དེ། གྲི་གུ་ཟངས་གི་བློན་པོ་ཞྭ་ནག་གཉིས་གཅིག་ཏུ་ཐག་ཉེ་ས་བསྐྱལ་ཚར་དུས། གཙང་སེ་གི་ཁོག་པ། ང་གྲི་གུའི་བློན་པོ་གཉིས་ཀྱི་བར་ར་བསྡད་གི་བསམ་མས། གཙང་སེ་གི་རྟ་ཁ་ཕྱིར་ར་བསྐོར་རེ་བྲོས་པ་ལྟར་དུ་ཤོར་ད། དེ་དུས་བོད་ཀྱི་དམག་ཐམས་ཅད་ཀྱི་དཔའ་ཚོད་བཟུང་བས། ཚུར་ཚུར་མདའ་ཐུམ་གི་ངང་དེ་ཇེ་མགྱོགས་ཇེ་མགྱོགས་གི་ཡོང་བས། འདིའི་སྐབས་འདི་ཤེལ་དཀར་རྫོང་གི་ནང་གི་ཡང་། བོད་ཀྱི་དམག་དཔོན་འབྲི་ཕུན་ཚོགས་ར་དགྲ་འདུལ་གྱིས་གཙོས་དམག་5000་ཙམ་ཟིག་དཔུང་རོགས་པ་ཐོན་ནས། ཞང་ཤེས་རིག་ཡུལ་གྱི་བློན་པོ་གཉིས་ཀྱི་རྗེས་དེ་དྲུང་། བོད་དམག་ཐམས་ཅད་པོ་ཐག་ཇེ་རིང་ཇེ་རིང་ང་ཤོར་རེ་རྫོང་ནང་ང་ཤོར་ད། ཞང་ཕྱོགས་གྲི་གུའི་བློན་པོ་གཉིས་ཀྱིས། རྫོང་གི་ཐོག་བ་མདའ་རྟགས་རེ་རེ་བཞག་བཏང་ཡས། དེའི་ཉི་མ་ཕྱིར་ར་སོང་བས། བཀྲ་ཤིས་ལྷ་ཐང་ཟེར་རྒྱུ་དེ་གི་ཞང་ཕྱོགས་གྲི་གུའི་ཡུལ་གི་འབུམ་སྒར་ལྟ་བུའི་བསྡད་བཏང་ཟིག། ཉི་མ་དེའི་ཕྱིར་ནངས། མཁར་སྒོ་ནས་བོད་དམག་ཐམས་ཅད་ཀྱིས་རྡོ་རྒྱང་བཙུགས། སྒྱོགས་གསུམ་འཕེན་རྒྱུ་གི་གྲ་འགྲིག་སྒྱོགས་ཆེ་བ་ཨ་བ་ཙམ། སྒྱོགས་འབྲིང་བ་གུར་གི་ཆེ་ཆུང་། སྒྱོགས་ཆུང་བ་རྟ་གི་ཆེ་ཆུང་ཙམ་བཞག་ཉི་མའི་བྲེ་ཁ་ཙམ་ཟིག་ག་སྒྱོགས་ཆེན་གསུམ་པོ་དུས་གཅིག་ག་གྲུ་གུའི་སྒར་ཁའི་ནང་འཕངས་བཏང་ནོ། བར་སྣང་ཐམས་ཅད་པོ་འུར་སྒྲ་གིས་གང་། གྲུ་གུའི་དམག་ཐམས་ཅད་པོ་སྒྱོགས་སྟོབས་ཡིན་ནོ་ཤེས་ཟིག་ར། ཤེས་མ་ཐག་ཏུ་སེམས་ཁོང་ཆུ་ཡི་དཀྱིལ་འཁོར་ཧེ་གི། དེ་ནས་རྡོ་རྒྱང་གི་སྒྱོགས་དུ་བབས་པས། གྲུ་གུའི་དམག་150་ཙམ་ཟིག་རྡོ་གི་བྱ་བ་མནན་བཏང་ཟིག་དེ་ནས་བྱང་ཕྱོགས་གྲུ་གུའི་དམག་ར་བོད་དམག་གཉིས་ཀས་འཁྲུག་མཚམས་ཙི་གེ་ཟིག་ག་བཞག་བཞོན་ནོའི་སྐབས་འདི་ཟིག་ག་ངས་སྔ་ན་བཤད་རྒྱུ། བོད་ཀྱི་ཡུལ་གྱི་ཞང་རྒྱལ་མཚན་ལྷུན་གྲུབ་སྐུ་འཁོར་ཐམས་ཅད་པོ་གླིང་ང་མངགས་བཞོན་ནོ་དེ། ཉིན་མཚན་གཉིས་ཀ་བཞི་རེད། ཞང་རྐྱང་ཁ་ལུང་གི་ལུང་མདོ་ཐོན་དུས། དེ་ན་གླིང་གི་སྒར་ཁ་བབས་དོ་ནོ་ཐོ་ཐུག་བཏང་ཟིག་དེ་ནས་སྐད་ཆ་ཟིག་དྲིས་དུས་གླིང་གི་སྒར་ཁ་ཡིན་ནོ་གོ་ཡི། སྒར་མཐའ་ཐོན་ནས། བོད་ཀྱི་བློན་པོ་ཡིན་ནོ་གི་ལོ་རྒྱུས་དེ། འཇང་སྲས་གཡུ་ཁྲི་གོང་སྔོན་འདྲ་འཇང་ཕྲུག་གཡུ་ལྷ་ཐོག་འགྱུར་གཉིས་ཀ་ཞིབ་མོ་ཡིས་ཞུས་དུས། འཇང་སྲས་ར་གཡུ་ལྷ་གཉིས་ཀས། བོད་ཀྱི་བློན་པོ་ངོ་གཡོག་སྐུ་འཁོར་ཐམས་ཅད་པོ། འབུམ་པའི་སྒྲུབ་ལ་རྩེ་བརྒྱུད་ཀྱི་ལྷ་སྒར་གྱི་ནང་གདན་འདྲེན་བྱས་ནས། དེ་ནས་གླིང་གི་འབུམ་དཔོན་ཆེ་བཞི་ར། དཔོན་རྒྱུད་དཔའ་རྟུལ་ཐམས་ཅད་པོ་ལྷ་སྒར་གྱི་ནང་འདུས་སྡོད་ནོའི་དྲུང་དུ་གི། བོད་ཀྱི་མངགས་ནོའི་བློན་པོ་ཞང་རྒྱལ་མཚན་ལྷུན་གྲུབ་དེས། ལྷ་རྩེ་སྒྲབ་ལ་རྩེ་བརྒྱུད་ཀྱི་གཙོ་བའི་དཔོན་རྒྱུད་ཐམས་ཅད་ལ་མཇལ་དར་རེ་རེ་འབུལ་བས། སྐུ་རྗེས་ནོར་རག་དགྲ་འདུལ་ཁོང་རིག་འབུལ་རྒྱུ། ཕྱི་ཕྱོགས་ར་འབུལ་མཚན། དཔོན་རྒྱུད་ཐམས་ཅད་ར་སྤྱིར་དཔོན་འདྲ་འདན་མ། དཔའ་ལ་ར་ཤམ་པ་དགའ་བདེ། སྟག་ལྷ་ཐམས་ཅད་ལ་འབུལ་རྒྱུ་གི་ཕྱི་རྒྱ། ཡིག་རྟེན་ཐམས་ཅད་པོ་འབུལ་ནས། མངའ་བདག་གདན་ཁྲིའི་རྒྱལ་བློན་ཐམས་ཅད་པོའི་བཀའ་ཡི་བསྒོ་བ་ལྟར་དུ། བྱང་ཕྱོགས་གྲུ་གུའི་ཡུལ་གྱི་དམག་དེ་བོད་ཀྱི་ཡུལ་ལ་ཐོན་ནས། འཐབ་འཁྲུག་རྒྱག་གོ་ནོའི་ལོ་རྒྱུས་ཐམས་ཅད་པོ་ལུས་མཚམས་མེད་པར་རྒྱལ་སྲས་སྒྲབ་ལ་རྩེ་བརྒྱུད་ལ་ཞུས་བཏང་ཟིག་དེ་དུས་ལྷ་སྲས་སྒྲབ་ལ་རྩེ་བརྒྱུད་ཀྱིས་འདི་གསུང་གི། ཡ། འོ་ན་བོད་ཀྱི་བློན་པོ་ཁྱོས་བཤད་ནོ་ལྟར་དུ། སྐུ་རྒྱ་བོད་ཀྱི་རྒྱལ་པོའི་སྐྱིད་སྡུག་ཏུ། འཛམ་གླིང་ནོར་རག་དགྲ་འདུལ་གྱི་ཐུགས་ཟག་མེད་མངོན་ཤེས་ཀྱིས་མཁྱེན་ནས། སྤྱིར་སངས་རྒྱས་ཀྱི་བསྟན་པའི་དོན་འདྲ། ནང་སྒོས་སུ་སྐུ་རྒྱ་བོད་ཀྱི་རྒྱལ་པོའི་དཔུང་རོགས་སུ། ང་གླིང་གི་དཔུང་དམག་དང་བཅས་པ་དོན་ཆེན་པོའི་ཆེད་དུ་མངགས་ནི་ཡིན། དེས་མ་ཚད། བོད་ཀྱི་རྒྱལ་པོ་ལ་འབུལ་བའི་བཀའ་རྒྱ་ཡང་འདི་ན་ཡོད། འདི་གླིང་རྗེ་གེ་སར་རྒྱལ་པོའི་ཕྱག་བྲིས་དྲི་མ་མེད་པ་ཡིན། དེས་ན་ངེད་ཀྱི་དཔུང་དམག་ཐམས་ཅད་པོ་སྤྱིར་སངས་རྒྱས་ཀྱི་བསྟན་པ་ར། སྒོས་སྐུ་རྒྱ་བོད་ཀྱི་དཔུང་རོགས་ལ་ཕན་ཅི་ཐོགས་གང་ཐོགས་ཀྱི་བྱ་བ་སྒྲུབ་རྒྱུ་དེ་ཆི་བྱ་གི་འདུག་བོད་ཆོས་རྒྱལ་ཆེན་པོའི་བཀའ་བཞིན་གྱིས་ད། ཡུན་མི་རིང་ང་། མཐའ་འཁོབ་གྲུ་གུའི་རྒྱལ་བློན་ཐམས་ཅད་པོ་ཚར་གཅོད་པར་བྱེད་རྒྱུ། ང་ལྷ་སྲས་སྒྲབ་ལ་རྩེ་བརྒྱུད་ཀྱི་ཐུགས་ཁུར་གནང་ཡོད། བྱང་ཕྱོགས་གྲུ་གུའི་རྒྱལ་བློན་ཐམས་ཅད་པོ་ཚར་བཅད་ཚར་ནོའི་རྗེས་ནས། ཕྱིར་ལམ་ཡོང་ཞོར་ར་ཆོས་རྒྱལ་ཆེན་པོ་མངོན་སུམ་དུ་མཇལ་རྒྱུ་ཡིན་ཟེར་ཟིག་བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར།